ཨོན་ལའིན་ལ་ང་ཚོ་གི་hotel booking། ད་ང་རང་ཚོ་རྒྱ་གར་ལ་བསྡད་དུས་ཙམ་པ་ལ་ངེད་ཀྱི་ཡག་ཤོས་ག་གི་མཐོང་སོང་ལ་ད་ང་རང་གི་ཡིན་ད་ལོ། Okay, next slide. འདི་རེད་དེ་ག་ལ། App Store ནང་འགྲོ་ར་ང་ཚོ་གི་ད་ཡང་མིན་ན་Play Store། Android ཡིན་ན་ང་ཚོ་ཕོན་ཡིན་པ་རེད་ཟེར་ན་ང་ཚོ་གི་འདི་ལ་འགྲོ་རེད། ག་རེ་Play Store ལ་འགྲོ་ར་མ་ན་ཨོ་ཡ། App Store ནས་ང་རང་ཚོ་གི་འདི་ཌའུན་ལོཌ་བྱེད་དགོས་རེད། Trivago ལ་ད་ག་ལ་ཁྱོད་རང་ཚོ་སྦྱོང་མ་ཅིག་འགྲོ་དགོས་འདུག་ལབ་ན་ཨ་ནི་ང་ཚོ་གི་Trivago འདི་དང་པོ་ཉིད་ལ་ཌའུན་ལོཌ་བྱེད། Trivago གི་དང་པོ་ཉིད་ལ་འདིའི་སྐོར་ལ་དེ། Trivago ལབ་ཀྱི་འདི་སྦྱིན་བདག་དེ་སུ་རེད་ལབ་ན་འདི་འགོ་བཙུགས་མཁན་ཅིག་ཡོད་ར། ང་ཚོ་གི་སྦྱིན་བདག་དེ་སུ་རེད་ལབ་རེད་ཅེ་ན་འཇར་མ་ནི་ནས་རེད་ལོ། ཁོ་རང་དེ་ཤ་ར་མིང་དེ་མགོ་རྙོག་པོ་རེད་ཟེར་ཉག་ཉག་ཉག་འགྲོ་ཞིག་འདུག་ད་ར། Trivago ལབ་ཀྱི་འདི་ཀམ་པ་ནི་དེ་སུས་འགོ་བཙུགས་པ་རེད་ལབ་ན་ང་ཚོ་གི་འཇར་མ་ནི་ནས་གང་ཟག་མི་གཅིག་གིས་འགོ་བཙུགས་ད་ར། ཨ་ནི་Trivago གི་ལས་ཀ་གཙོ་བོ་དེ་གང་བྱེད་ཀྱི་རེད་ལབ་ན། ང་རང་ཚོ་གི་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ཡིན་ན་རེད། ད་རྒྱ་གར་ནས་དམིགས་སུ་བཀར་ང་ཚོ་མའི་སོར་ལ་བསྡད་ཡིན་པ་རེད་ཅེ་ན་ད་ར། ཨ་ནི་མའི་སོར་ཡོངས་ཀྱི་ད་ཧོ་ཊེལ་ཡོད་མ་རེད། འོ་དེ་གོང་ཁེ་ཤོས་ག་གིར་འདུག་ཡག་ཤོས་ག་གིར་འདུག་ཨ་ནི་གོང་ཚང་མ་སྟོན་གྱི་རེད། ཡང་མི་ཁ་ཤས་གོང་ཁེ་བོ་ཡོད་ནས་གཙང་མ་མེད་པ་རེད་ཅེ་ན་དགའ་གི་མ་རེད་བ། ཡང་ཁ་ཤས་གཙང་མ་ཡོད་ནས་པས་ཡང་ས་ཆ་ཆུང་ཆུང་འགྲོ་བཞིན་ན་ཡང་དགའ་གི་མ་རེད། ཨེ་འདྲའི་འགྲོ་ཚང་མ་ཞིབ་ཕྲ་བྱས་ནས་ང་ཚོ་གི་འདི་བསྡུར་གི་རེད་ལོ། ཧོ་ཊེལ་གང་ཚང་བསྡུར་ནས་ཨ་ནི་རྒན་ལགས་ཁྱོད་རང་གི་དགའ་ས་ག་གིར་དོ། ཨ་ནི་དངུལ་ག་གི་ལ་འཚམ་པོ་འགྲོ་ཤི་དོ། ད་སྒོར་མོ་འདི་ག་2000ལ་རུམ་འདི་ག་ཞིག་ལ་འདི་ག་སྒོར་མོ་2000སྤྲད་ན་ང་རང་འདོད་པ་ཁེངས་པ་འདུག་ཨ་ནི་འདི་ཚང་མ་ཅིག་ཡོད་ར། འོ་འདི་Trivago གི་ཨེབ་འདི་གི་ལས་ཀ་གང་བྱེད་ཀྱི་རེད་ལབ་ན་ང་ཚོ་Facebook གི་ངོ་དེབ་ཀྱི་གང་བྱེད་ཀྱི་འདུག་ཨ་ནི་Trivago ཨེབ་འདི་གི་ལས་ཀ་གང་བྱེད་ཀྱི་རེད་ལབ་རེད་ཟེར་ན་ཧོ་ཊེལ་གྱི་ཅིག་པ་རའི་སི་འདི་ཚོ་ཡ་ལ་སོ་གོང་ཆེ་ཆུང་གཅིག་པོ་མ་རེད། དེ་མཉམ་པོ་ལ་གང་བསྡུར་གྱི་རེད་ལབ་རེད་ཟེར་ན་ཨ་ནི་ས་ཆ་ག་བ་ལ་ཆགས་འདུག་འདི་གོ་ཡག་པོ་འདུག་མི་འདུག་འདི་གི་ཉེ་འགྲམ་ལ་སྨན་ཁང་ཨེ་འདི་འདུག་མི་འདུག་མོལ་ཨེ་འདི་འདུག་མི་འདུག་ཡ་འོ་འདི་ཚང་མ་རྒན་ལགས་ཁྱོད་རང་ཚོ་ཆ་རྐྱེན་འདི་ཚོ་འགྲིག་སོ་སོ་འདི་དགོས་འདུག་ལབ་ཡ་ཅིག་ཨ་ནི་འོ་འདི་ཉེ་འགྲམ་ལ་ཡོད་རྒྱུ་ཚང་མ་སྟོན་གི། དཔེར་ན་ཆ་བཞག་ན་ཨེབ་འདི་ཌའུན་ལོཌ་བྱས་ཚར་ཡིན་ན་ཨ་ནི་ང་ཚོ་གི་next slide ལ་འགྲོ་ར། Next slide. ཨ་འདི་ཨེབ་འདི་འགོ་བཙུགས་པ་ད་ནི་ག་འདྲའི་རོ་ཐོན་གི་རེད་ལབ་ད་ཨེ་འདྲའི་རོ་ཡ། Destination ལབ་ན་རྒན་ལགས་ཁྱོད་རང་ཚོ་ག་ལ་འགྲོ་སྙིང་བྲོ་གི་འདུག་ཟེར་ན་ས་ཆ་ག་ལ་ཧོ་ཊེལ་འཚོལ་གྱི་ཡོད་ལབ་ལོ། ད་ང་ད་ལྟའི་ཆ་ལ་ང་བེ་ལ་ཀུ་པེ་ལ་ཡོད་ར། ད་ང་མགྱོགས་མ་མེ་སོར་ལ་འགྲོ་དགོས་ཡོད་ན་དེ་ར་རྒན་ལགས། ཨ་ནི་ང་མེ་སོར་ལ་འདུག་ད་སྨན་ཁང་ལ་བཅོལ་དགོས་ཡོད་ན་ཨ་ནི་ད་ང་ཕ་གི་ལ་སྨན་ཁང་ལ་ད་ན་ཚ་མང་པོ་ཡོད་དུས་ཙམ་པ་སྨན་ཁང་ལ་བསྡད་ཞིག་ར། ད་ང་རང་ཧོ་ཊེལ་ཅིག་མངགས་ནས་བཞག་དགོས་བསམ་གི་ཨ་ནི་བྱས་ཙང་འགྲོ་ཡ་མ་རེད། ད་མ་ཤོར་ར། ད་འདི་གི་ཨ་ནི་destination ལ་ད་ཁྱོད་རང་ག་བ་ལ་འཚོལ་གྱི་ཡོད་ལ་ཧོ་ཊེལ། ཨ་ནི་འོ་འདི་ལ་མནན་གི་རེད། དཔེར་ན་ཆ་བཞག་ན་Goa India ཡིན་ན་རེད། ཡང་མིན་ན་Mysore India ན་མནན་ད་ར། ཨ་ནི་གང་སྟོན་གྱི་རེད་ལབ་ན་སོ་སོ་གི་ཌེ་ཊི་འདི་གདམ་དགོས་ལོ། ཏ་རིག་ག་ཚོད་ནས་ག་ཚོད་བར་དུ་ཁྱོད་རང་བསྡད་ཡིན་པས་ཟེར་འདི་ཁྱོད་རང་རྒན་ལགས་ཁྱོད་རང་ཚོ་ཡང་མགོ་མ་ཚོས་ཡ་ཅི་ཡོད་མ་རེད། ཨིན་ཇི་འདི་ཚང་མ་དཔེ་ལས་སླ་པོ་བྱས། ཨ་ནི་དེ་མ་ཚད་ཨ་ནི་ག་རེ་ལབ་ན་རྒན་ལགས་ཁྱོད་རང་ཚོ་ཡ་ཡག་པོ་བྱས་ཀློག་གི་ཀློག་གི་གཟབ་གཟབ་བྱས་ལྟ་ད་ར། ཌེ་ཊི་ཟེར་དུས་སྤྱི་ཟླ་2པའི་གི་ཏ་རིག་28ལ་ཨ་ནི་ང་ཧོ་ཊེལ་འདི་ནང་ལོགས་ལ་འཛུལ་ཡ་ཡིན་ཟེར་ལབ་ནས་ཡ་ཕ་གི་ལ་བསྡད་ཡ་ཡིན་ཟེར། དགོང་དག་ཚེས་དེ་28ཀྱི་ཨ་ནི་ངེད་ཀྱི་28 ཨ་ནི་མར་ག་དུས་འགྲོ་གི་ལབ་ད་དེ་ནས་ནི་check out ལ། Feb 28 to ལ་ཌེ་ཤི་དེ་འཐེན་གི་ད་ག་ཚོད་བར་བསྡད་གི་ལ་ང་སྤྱི་ཟླ་3པའི་ཏ་རིག་1བར་དུ་བསྡད་ཀྱི་ཡིན་བསམ་འདི་འོ་འདི་ནང་ལོགས་ལ་ཨ་ནི་རུམ་ཟེར་ད་རུམ་ག་འདྲ་རུམ་འདི་ནང་ལོགས་ལ་མི་ག་ཚོད་དགོས་རེད། ད་མི་ག་ཚོད་ཡོད་འོ་འདི་ལ་དཔེར་ན་ཆ་བཞག་ན་ང་མི་གཉིས་འགྲོ་བཞིན་ཡོད་རེད་ཟེར་ན་ཨ་ནི་two guests མི་གཉིས་ཡོད་འགྲོ་ད། ཡང་འདི་ནས་ད་མེད་ད་རྒན་ལགས་ཁྱོད་རང་ཚོ་ཡང་དགེ་ཕྲུག་མཉམ་པོ་ཁྱེར་འགྲོ་དགོས་ན་ཨ་ནི་དགེ་ཕྲུག་འདི་ལ་གང་ལས་རེད། ཨ་ནི་གལ་སྲིད་སྤུ་གུ་ཆུང་ཆུང་ཡིན་པ་འདྲ་བྱས་ན་འདི་བ་ཡིན་ན་ལ་ཡང་གོང་ཆུང་ང་ཡོད་ད་ལོ། འོ་བྱས་ན་ཨ་ནི་རུམ་ང་མི་གཉིས་ལ་ད་མི་གཉིས་ལ་རུམ་གཉིས་རུམ་གཅིག་གི་འགྲིག་ས་རེད་ལབ་ཅོ། ཨ་ནི་མི་གཉིས་རུམ་གཅིག་ལ་ངེད་ཀྱི་ཁྲིད་ནི་བཞག་ད་ཧེ་གི་ལ། འོ་འདི་ཨ་ནི་དེ་ལ། ཁ་ཐུག་ཁོ་རང་search ལ་བ་ཊན་དེ་མནན་མེད་ཡོད་ད་ར། search བ་ཊན་དེ་མནན་གྱི་ར། ཨ་ནི་རྗེས་ལ་རྒན་ལགས་ཁྱོད་རང་སྟོན། ད་ངས་འདི་ཚང་མ་སི་ཀི་རིན་ཤོཊ་རེད་ད་ལོ་རྒན་ལགས་ཁྱོད་རང་ཚོ་ལ། ཨ་ནི་ལགས་སོ། Next slide. ད་search དེ་མནན་མིན་པ་ཞིག་ད་རྒན་ལགས་ཁྱོད་རང་ཚོ་ཨི་མེ་ཇིན་བྱས་ལོ། search name ཟེར་དེ་དཔེར་ན་ཆ་བཞག་ངས་ས་ཆ་མིང་བྲིས་ཙང་མཱི་སོར་ཀར་ནཱ་ཊ་ཀ་ལ་དགོས། ཨ་ནི་ཁོ་རང་ཚོ་གིས་རང་ཡང་སུ་ཇེ་ཤན་སྤྲད་ཀྱི་རེད། མཱི་སོར་ནང་ལོགས་ནས་མཱི་སོར་པེ་ལེ་སི་གི་ཉེ་འགྲམ་ལ་བསྡད་ཡིན་པས་འགྲོ་ད་ཧོ་ཊེལ་དེ་འདྲ། ཨ་ནི་ངས་མཱི་སོར་སྤྱི་ཡོངས་ཅིག་བདམས་ཤར་དུ་ལ། མཱི་སོར་ཨིན་ཌི་ཡ་ལ་ངས་བདམས་ཤར། ཨ་ནི་next slide. Museum. Exhibition. དེ་ལ་ཁྱེད་ཚོ་མགོ་ཚོས་རེ་བ་ཡོད། Next slide. དེ་ད་གིན་ད་ཡ་ད་ཡ་ད་དེ་ཏ་རིག་བདམས་ལ་ས་རྒྱ་ལ་ཏ་རིག་བདམས་སྟངས་དེ་ཏ་རིག་1་ནས་ཏ་རིག་3་བར་དུ་བདམས་ཡིན་པ་ཟེར། ད་ངས་ཡ་དེ་ཏ་རིག་1་ལ་མནན་ད། ཏ་རིག་ཨ་ལས་ད་ཏ་རིག་1་ནས་3་བར་དུ་ང་འདི་གི་ཡིན་ཟེར་ལ། གསུམ་ལ་མར་ཐོན་དགོས་རེད། གཅིག་ལ་ནང་ལོགས་ལ་འོ་འདི་བྱས། ཁོ་རང་ཚོ་ཡོ་བ་བྲིས་ད། Check in ལབ་དུས་ཙམ་པ་ཁ་རེད། Check in ལབ་དུས་ཙམ་པ་ནང་ལོགས་འཛུལ་ཡ། རུམ་ནང་ལོགས་ལ་ད་འཛུལ་བ། ཧོ་ཊེལ་ནང་འཛུལ་བ། Check out ལབ་དུས་ཙམ་པ་ལ། སྒྲ་དཀར་རོ་ན། Check out ལབ་དུས་ཙམ་པ་ལ་ཧོ་ཊེལ་ནས་མར་ཐོན་འགྲོ། ད་དུས་ཚོད་རྫོགས་ནས་མར་ཐོན་དགོས་རེད་བ་ང་ཚོ། འོ་དེ་ག་ཚོད་ཐོན་གྱི། འོ་དེ་ལ་check in ལབ་ན་འོ་དེ་ཐ་སྙད་དེ་འོ་དེ་ལ་ལབ་དགོས་རེད། Check out ལབ་ན་ང་ཚོ་མར་ཐོན་འགྲོ་ཡ་ཐ་སྙད་དེ་ལབ་དགོས་རེད་ལ། ཨ་ནི་apply date ལབ་ས་འདི་ནས་མེད། Apply date ལབ་དུས་ག་རེ། Yes ང་ཏ་རིག་དེ་ག་རང་ལ། Next slide. རྒན་ལགས། ང་ཚོ་ད་ཏ་རིག་འདི་ལ་འདི་གི་རུམ་གཅིག་དགོས། མི་གཉིས་ཡོད། ཨ་ནི་ག་རེ་མཱི་སོར་ཁོ་རང་ནང་ལོགས་ལ་འཚོལ་ཡིན་ལབ་ན་ཧོ་ཊེལ། ཨ་ནི་དེ་འདྲ་ཞིག་ལན་འདི་ནས་ཧོ་ཊེལ་རེ་རེ་སྟོན་དགོས་རེད་དེ། Radisson Blu ཡང་ཉི་མ་གཉིས། དེ་ལ་ང་ཚོ་ཁྲིད་པ་དེ་གི་ཉི་མ་གཉིས་བསྡད་ཡིན་ལ་ར། ཨ་ཉི་མ་གཉིས་ནང་ལ་ག་ཚོད་དང་། ཉི་མ་གཅིག་གཅིག་ལ་སྒོར་མོ་4000་ཚར་ཟིན་འགྲོ་རེད་ད། ཨ་འདི་མང་དྲགས་ཀྱི་འདུག་ན་རྒན་ལགས་ང་རང་ཚོ་བ་འགྲོ་གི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 ་བྱས་ལྟ་གི་ལྟ་གི་ལྟ་གི་བྱས་ལོ། ད་ངེད་ཀྱི་Radisson Blu ལ་ངེད་ཀྱི་བདམས་ཡིན་པ་ཞིག་ས་འདི་ད་ལྟའི་ཆ་ལ་ཡོད་མ་རེད། འོ་འདི་བདམས་རེད་ད། ཨ་ནི་ངེད་ཀྱི་view deals ལ་ནེམ་གྱི་རེད། ཧེ་གི་ཟུར་དེ་view deals ལ་ཡིན་ས། འོ་འདི་ནེམ། ཨོ་next slide. འོ་འདི་ལ་གོ། Next slide. འོ་འདི། འདི་ད་རྗེས་ལ་ཡོད་མ་རེད། སོ་སོ་གི་ཧེ་གི་བ་ཊན་ནེམ་ཨ་ད་reserve for two nights ཟེར་དུས་ཙམ་པ་ལ་ད་ཉི་མ་གཉིས་རིང་ག་ལ་སོ་སོ་གི་བུག་བྱེད་ཀྱི་ཡིན་ཟེར་ནས་ཀི་ལིག་བྱེད་ནེམ་གི་ར། ཨ་ནི་རྒན་ལགས་ཁྱོད་རང་ལ་རུམ་འདི་ཡོད་མ་རེད། གྲ་སྒྲིག་བྱས་ནས་བཞག་ཤག་ཁོ་རང་ཚོས། མཇུག་མ་རྒན་ལགས་ཏ་རིག་1་ཟིན་དུས་ཙམ་པ་ཕར་ལ་མའི་སོར་འགྲོ་ན་ཕ་གིའི་ནང་ལོགས་ལ་འཛུལ་ཆོག་ཆོག་ཡིན་ནའི་རྒན་ལགས་ཁྱོད་རང་ཚོ་ཕར་སླེབས་དུས་གང་སྤྲད་དགོས་རེད། སོ་སོ་གི་ཨ་དྷར་ཀར་སྤྲད་དགོས་རེད། ཨ་ནི་ཕོམ་རྒྱག་ཡ་དེ་ཡོད་རེད་ཅིག་ཡིན་ན་ཨ་ནི་ཕོམ་རྒྱག་ཡ་ནམ་རྒྱུན་ཧོ་ཊེལ་ལ་འགྲོ་དུས་ཙམ་པ་རྒྱག་དགོས་ར། འོ་འདི་འགྲོ་རེད་ལོ། འོ་འདི་ཨ་ནི་reserve for two nights འོ་འདི་འགྲོ་རེད། ཁ་ཤས་པེ་ཤ་སྔོན་ལ་སྤྲད་དགོས་རེད། ཁ་ཤས་ཡང་རྗེས་ལ་སྤྲད་ཡོད་ལོ། ཡིན་ན་ང་ཚོ་གི་reserve booking བྱེད་དུས་ཙམ་པ་ལ་དང་ཤོས་ཁོ་རང་པེ་ཤ་ཚང་མ་ད་སྤྲད་དགོས་མེད་སོང་། ཡིན་ནའི་སུས་ད་ཁ་ཤས་ལ་པེ་ཤ་སྤྲད་དགོས་རེད། That's all. Next slide. ཨ་ནི་རྒན་ལགས་ཁྱེད་རང་ཚོ་ད་རང་འདི་ད་གཟབ་གཟབ་ཡོད་བྱས་ནས་རྒན་ལགས་ཁྱེད་རང་ཚོ་ད་ལྟ་ཡིན་ན་ཧོ་ཊེལ་གཅིག་གཅིག་ལ་ནེམ་ར་གདམ་ཁ་འདི་ཚང་མ་སྟོན་གྱི་རེད། ཁོ་ཚོ་ག་རི་གི་མོ་ཊ་པཱག་བྱེད་ས་འདུག་མི་འདུག་ཕ་གི་ལ་ཁ་ལག་དང་ཁ་ལག་ཟ་ས་དང་ཨ་ནི་ད་ཨ་རག་འཐུང་ས་ཡིན་འདི་འདུག་མི་འདུག Free Wi-Fi འདུག་མི་འདུག་ཨ་ནི། འདི་ནས་ཨེར་པོར་ལ་འགྲོ་ཡ་ག་ཅིག་བྷས་ལས་ཀ་ལས་ཀྱི་འདུག་མི་འདུག་འགྲོ་ད། མང་ཆེ་ཅིག་ཨ་ནི་ཁྱེད་རང་ཆ་རྐྱེན་ཚང་མ་འདི་ག་ཚོད་སྣ་ཁ་འཛོམས་པ་ཡིན་ན་སོ་སོ་གང་དགོས་ཡོད་མེད་ཚང་མ་སྟོན་གྱི་ར། འོ་འདི་ཚང་མ་ཨ་ནི་རྒན་ལགས་ཁྱེད་རང་དགོངས་དག་ཚང་མ་ལ་པ་ཡོད་མ་རེད། ག་གི་ནང་མང་ཤོས་འགྲོ་ས་འོ་འདི་བདམས་ཡ་ལོ། Next slide. Next slide. Okay, ཨ་ནི་འདི་ནང་ལྟ་ད་ར་ཡང་འདི་ནང་ཁྱད་ཆོས་ཅིག་གང་ཡོད་རེད་ལབ་ན། ད་དཔེར་ན་ཆ་བཞག་ན་ད་ང་འགྲོ་ད་ར་ང་གི་རུམ་འདི་ལ་འགྲོ། ངས་ནི་ངེད་ཀྱི་རུམ་པར་ནང་མཐོང་རྒྱུ་འདི་ལ་རུམ་ཡོད་ཆེན་པོ་མཐོང་ན་ང་ཕར་ལ་འགྲོ་དུས་ཙམ་པ་རུམ་ཆུང་ཆུང་ཆེན་པོ་ཞིག་ཡོད་མ་རེད། ད་ཨ་ནི་ངེད་ཀྱི་ལམ་སང་ཡི་གེ་བྲིས་ཡོད་ཡ། ངས་ནི་ད་འདི་འདི་ཉོ་རྒྱུ་ཡོད་འདི་ཡིན་ན་ང་ཨ་ནི་ལོས་ར་འདི་རུམ་འདི་དངོས་གནས་ཡག་པོ་ཅིག་མི་འདུག་ཁོང་ཚོས་ཀྱི་ཡག་པོ་འདུག་ལབ་སོང་ཡིན་ནའི་རུམ། ཆེན་པོ་མི་འདུག་རུམ་གཙང་མ་མི་འདུག་ངེད་ཀྱིས་ཡི་གེ་བྲིས་ནས་བཞག་ཡོད་ལོ། ཡི་གེ་བྲིས་ར། ཨ་ནི་མཇུག་མ་མ་འོངས་པ་མི་གཞན་པ་ཅིག་གིས་ཡང་རུམ་འདི་ག་རང་བདམས་དགོས་བསམ་དུས་ཙམ་པ་ཡ་པར་ན་ད་དེ་ཆུང་ངུ་དུ་མ་བྱ། ལམ་སང་མི་གིས་རྙེད་ནས་གང་། ངས་དེ་ཚོ་རྙེད་ནས་གང་ཚོར་བ་བྱུང་འདུག་ལ་ལྟ་གི་ར། ལྟ་དུས་ཙམ་པ་ལ་གཙང་མ་མི་འདུག་ཨ་ནི་འདི་འདྲ་འདུག་འདི་གཉིས་འདུག་གསུམ་འདུག་ལབ་འདྲ་བྱས་ན། ཨ་ནི་རྒན་ལགས་ཁྱོད་རང་ཚོ་གཟབ་གཟབ་བྱེད། འདི་ལ་འགྲོ་ཡ་ཡོད་མ་རེད། ག་ཅི་ན་ན་ཁོ་རང་ཚོ་གིས་ཡོད་པ་ནང་བཞིན་མེད་པ་ཅིག་ཧ་གོ་ར་ལ། ཡོད་པ་ནང་བཞིན་ཨེ་འདྲ་འདི། འདི་ཡོད་འདི་ཡོད་ལ་ཡོད་ཚང་མ་འཛོམས་མི་འདུག་ལབ་འདྲ་བྱས་ན། ཕ་གིའི་ཉམས་མྱོང་གི་ཐོག་ནས་མི་གཉིས་གསུམ་བཞི་ལྔ་ཙམ་ཅིག་ཀློག་ཨེ་འདྲ་བྱས་ནས་ཁོང་ཚང་མ་གི་ཡོང་ཅིག་ཁ་གཅིག་གྲགས་འགྲོ་བཞིན་པ་འདྲ་བྱས་ན། ཨ་འདི་ཡག་པོ་མེད་པོ་ཡོད་ཤག་བཙལ་མ་རེད། ཡང་གཉིས་གསུམ་མ་ལྟ་ཁ་གི་ཡག་པོ་འདུག་ལབ་འདྲ་བྱས་ན་མང་ཆེ་ལབ་ཀྱི་ཡོད་ན། ཨ་ནི་རྒན་ལགས་ཁྱོད་རང་ཚོ་འོ་འདི་ཞིག་བྱེད་དང་ར། ཨ་ནི་step by step སླེབས་འགྲོ། Next slide. Okay, let's move on. Can you all hear me? Hello? Hello, རྒན་ལགས་གོ་འདུག་གོ་འདུག་ད་འདི་ད་ལོ་English conversation ད་ང་ཚོ་ལགས་སོ། དགོངས་དག་དགོངས་དག་ཨོ་ཁེ། ཨ་ནི་ང་ཚོ་གི་ད་ག་རེ་ལབ་ན་ང་ཚོ་གི་ཧོ་ཊེལ་ལ་སླེབས་པ་རེད་ཅེ་ན་རི་སེབ་ཤན་ཡོད་ར། འོ་དེ་ལ་ང་ཚོ་སྐད་ཆ་ག་འདྲ་བཤད་ག་ཟེར། Next slide. འདི་ལ་ཧོ་ཊེལ་རི་སེབ་ཤན་ལབ་ན་འདི་ལ་ལོ་ང་ཚོ་ཕ་གི་ལ་མི་གཉིས་བསྡད་ནས་སོ་སོ་སླེབས་ཀྱི་ཡ། འོ་འདི་ཚོ་ཕ་གི་ལ་སྐད་ཆ་དྲིས། ཨ་ནི་རུམ་ནམ་བར་སྤྲད་བྱེད་ཀྱི་ད་འོ་འདི་ཚོ་ལ་རི་སེབ་ཤ་ནི་སི་ཊི་ལབ་ལོ། Next slide. ད་ང་ཚོ་གི་ཀོན་ཝར་སེ་ཤན་ལ་ཕོ་ཀ་སི་བྱེད་དོ་ལོ། རི་སེབ་ཤ་ནི་སི་ཊི་ཟེར་ན་ད་མི་ཕ་གི་ལས་ཀ་བྱེད་ཀྱི་འདུག་ར། སྣེ་ལེན་ཡག་ཞུ་གི་འདུག་དེ། འོ་འདི་ག་ལ་རེད། Good morning, Pine Trees Hotel ལབ་བྱས། ད་སྔ་དྲོ་བདེ་ལེགས། ཨ་ནི་ཁྱོད་རང་གི་ཁོ་རང་ཚོ་གི་ཧོ་ཊེལ་མིང་དེ་ལབ་ཀྱི་རེད། How can I help you today? ད་ང་ཁྱོད་རང་ལ་རོགས་པ་ག་འདྲ་བྱེད་ཐུབ་རེད་ལབ་བྱས། ཨ་ནི་ང་རང་ཚོ་གི་ཀ་སི་ཊ་མར་ཡིན་དུས་ག་ལབ་རེད། Hello, I would like to book a room for tonight. གལ་སྲིད་རྒན་ལགས་ཁྱེད་རང་ཚོ་ད་ཡང་ཨེབ་འདི་ནས་ཡུ་སི་མ་བྱེད་པ་བྱས་ཐད་ཀར་འགྲོ་ནས་ང་རང་ཚོ་ཡི་ད་སྐད་ཆ་བཤད་དགོས་ཁེལ་ན། ཨ་ནི་འདི་ཚོ་སྐད་ཆ་བཤད་དགོས་ལོ། Hello, I would like to book a room for tonight ལབ་བྱས། ང་དེ་རིང་དགོང་དག་གི་ཆེད་དུ་ང་རུམ་བུག་བྱེད་ཀྱི་ཡིན། ཡང་ན། I would like to book a room on Friday, August 15 to 20, ག་རེ། to, I mean, till ག་རེ་23rd འགྲོ་ལ་ད། འོ་འདི་འགྲོ་ལ་ད་ཡང་ཉི་མ་གཉིས་ཀ་ལ་བྱས་ན་འགྲིག་གོ། ཡང་ན། I would like to book a hotel for room for tonight ལབ་ན་འགྲིག་གོ་ད་ལོ། ཀ་སི་ཊ་མར་འདི་ཚོ་གི། ད་རི་སེབ་ཤ་ནི་སི་ཊི་གིས། What kind of room would you like? Would you like ལབ་ས། ཁྱོད་རང་གི་རུམ་ག་འདྲ་འགྲོ་ཅིག་ལ་དགོས་ཡོད། ག་འདྲ་དགོས་ཡོད་ཟེར་བ་ལོ། ཁྱོད་རང་རུམ་ག་འདྲ་དགོས་ཡོད་ལབ་དུས་ཙམ་པ་ལ། ཨ་ནི་ཀ་སི་ཊ་མར་ག་རེ། I would like a double room, please ལབ་ས། ཌ་བལ་རུམ་ལབ་དུས་ཙམ་པ་ག་གི་ལབ་དགོས་རེད་ད། རུམ་ནང་ལོགས་ལ་ད་ཌ་བལ་མང་ཆེ་མི་གཉིས་གཉིས་བསྡད་ཡོད་ཤོད་མ་རེད། འོ་འདྲ་འགྲོ་དགོས་ལབ་ད་ར། And next slide. རི་སེབ་ཤ་ནི་སི་ཊི་གིས་ལབ་ས། ཨ་ནི་ཁོ་རང་ཚོ་ཀམ་པིའུ་ཊར་ནང་ཅེག་བྱེད་ཀྱི་ར་འདུག་མི་འདུག་ཨ་འདྲ་འགྲོ། Please hold on, I will check ལབ་ས། ཏིས་ཞུ་ཨ་ངེད་ཀྱིས་ལྟ་ལྟ་འུ་ལབ་ར། ཨ་ནི་ག་ལབ་ཀྱི་འདུག་ལབ་ན། I'm afraid we only have single room available. Tomorrow we will have a double room ལབ་ས། I'm afraid ལབ་དུས་ཙམ་པ་ང་ཞེད་ཀྱི་འདུག་ལབ་དགོས་མ་རེད་ད། འདི་ནང་ལ་གཙོ་བོ་གང་དོན་དག་གང་སྟོན་དགོས་རེད་ལབ་ན། ད་དགོངས་དག་ད་དགོངས་འགལ་མེད་པ་ཞུ་ཟེར་དང་། ད་ལྟའི་ཆ་ལ་ང་ཚོ་ལ་རུམ་གཅིག་མ་ཞིག་མི་འདུག་ཨེ་འདྲ་རུ་སིང་གལ་རུམ་མ་ཞིག་མི་འདུག་ཌ་བལ་རུམ་མི་གཉིས་ཡོད་རྒྱུ་རུམ་ཨེ་འདྲ་མི་འདུག་ཟེར་ར། འོ་འདི་དུས་ཀ་སི་ཊ་མར་གྱིས་ག་རེ། Okay, that will do ལབ་ས། ཨོ་ཁེ་ག་ཡོད་མ་རེད། How much for a single room? རུམ་མི་གཅིག་བསྡད་ཡག་གི་རུམ་ཅིག་ཡོད་ར། འོ་འདི་ལ་སྒོར་མོ་ག་ཚོད་རེད་ཟེར། ཨ་ནི་རི་སེབ་ཤ་ནི་སི་ཊི་གིས་ག་ལབ་ཡོད་ར། 4000 rupees. སྒོར་མོ་4000་རེད། Including GST ལབ་དུས་ང་ཚོ་གི་ཊེག་སི་དང་ཡང་མ་ཚང་མ་བརྒྱབ་ནས་སྒོར་མོ་4000་རེད་ཟེར། ཡང་མཚམས་མཚམས་ཁ་ཤས་ག་ལབ་ཡོད་ལབ་ད། སྒོར་མོ་4000་རེད། Excluding GST ལབ་ད། ཨེགས་ཀླུ་ཌིང་ལབ་ན་མར་ཕུད་པ། ཨིན་ཀླུ་ཌིང་ལབ་ན་ཡར་བསྡོམས་ཚར་ཡ། ཨེགས་ཀླུ་ཌི་ལབ་དུས་མར་ཕུད་པ་ཡ། ད་རྩིས་མེད་པ། བྱས་ཙང་སྒོར་མོ་4000་རུམ་ལ་རེད། འདི་སྒང་ལ་འདི་ཁྲལ་སྣོན་པ་རྒྱག་ལོ། འོ་འདི་ལ་ཨེགས་ཀླུ་ཌི། གལ་སྲིད་GST འདི་ནང་ལོགས་ལ་བསྡོམས་མེད་པ་རེད་ཅེ་ན། རྒན་ལགས་ཁྱེད་རང་ཚོ་ཡང་མགོ་ནས་སྤྲད་དགོས་ར། GST ཁ་ཁ། འོ་བྱས་ནས་སྒོར་མོ་4000་སྒང་ལ་ཨ་ནི་GST སྒོར་མོ་500་ཡིན་ན་རེད། 600་ཡིན་ན་རེད། འོ་འདི་དེ་བས་རྒྱག་ལོ། འོ་འདི་ including GST ལབ་པ་འདྲ་ཅིག་ཡིན་ན། ཨ་ནི་པེ་ཤ་ཊེག་སི་ཁྲལ་འདི་ཚོ་ཚང་མ་བསྡོམས་ནས་ཨ་ནི་སྒོར་མོ་4000་ཡིན་ལབ་དགོས་ལོ། Next slide. ཨ་ནི་ཀ་སི་ཊོ་མར་གྱིས་ལབ་ས་ག་རེ། Are meals included in that price? མཚམས་མཚམས་ཡོད་མ་རེད། ཁ་ལག་དང་ཚང་མ་བསྡོམས་ནས་ཡ་ཧྥི་རི་འགྲོ་ཡོད་རེད་ལོ། ཀོམ་པི་ལི་མེན་ཊི་རི་འགྲོ། ཨ་ནི་རི་སེབ་ཤ་ནི་སི་ཊི་གིས། Yes, your breakfast and dinner are included. ཁྱོད་རང་གི་ཞོགས་ཀའི་ཁ་ལག་དང་དགོང་དག་ཁ་ལག་དེ་ང་ཚོ་འདི་ནང་ལ་པེ་ཤ་སྤྲད་དགོས་མ་རེད། འདི་ནང་ལ་གཉིས་ནས་བསྡོམས་ཚར་རེད་འགྲོ་ད། And are served in your dining room, in our dining room. ཨ་ནི་ང་རང་ཚོ་ཡི་ཁ་ལག་ཟ་ས་ད་མི་མང་པོ་འདི་བུ་ཧྥེ་ཟ་ས་འདི་ཡ་འོ་འདི་ལ་ཨ་ནི་ང་ཚོ་ཡི་སརབ་བྱེད་ཀྱི་རེད་ལབ་ལོ། Next slide. Customer གིས། That's great. I will take a single room for tonight and change to a double room tomorrow. ལབ་ས། ཨོ་ཨ་ད་དཔེ་ཡག་པོ་བྱུང་སོང་། ད་ལྟའི་ཆ་ལ་ད་ང་སིང་གལ་རུམ་མ་ཞིག་མི་འདོད་ཙམ་པ་སིང་གལ་རུམ་འདི་ལེན་བཞག་གི་ཡིན། ཨ་ནི་སང་ཉིན་ཌ་བལ་རུམ་འདི་ང་ལ་བརྗེ་པོ་རྒྱག་རོགས་གནང་ལབ་ལོ། ཨ་ནི་འོ་འདི་དུས་ཙམ་པ་ལ་ག་ལབ་སོང་། Receptionist གིས། Can you give me your credit? Can you give me your credit card details so we can book your room? དེ་དུས་ང་ཚོས་ཀི་རེ་ཌིཊ་ཀཱཌ་མེད་པ་རེད་ཅེ་ན་ནི། གལ་སྲིད་ཁོང་ཚོ་གིས་ལབ་རེད། ཁྱོད་རང་གི་ཀཱཌ་འདི་སྤྲད་ག་ལབ་གོ། ATM ཀཱཌ་གི་ཐུ་རུ་ལ་སྤྲད་ཡ། ཨ་ནི་ཁྱོད་རང་གི་ལ་ཁྱོད་རང་ཧ་ལ་ནས་འགྲོ་གི་རེད། No, I would like to pay in cash. འགྲོ་ད་ཡང་མིན་ན་རྒན་ལགས་ཁྱོད་རང་ཚོ་དངུལ་ཐད་ཀར་ཐོག་ལགས་སོ། Next slide. ད་checking in and out ལབ་དུས་ཙམ་པ་ལ་ད་ང་ཚོ་གི་ཐ་སྙད་འདི་ཤེས་དགོས་རེད་ད་ལོ། Sir, are you checking in today? ལབ་དུས་ཙམ་ཡང་རྒན་ལགས་ཁྱེད་རང་ཚོ་གཉིས་ནས་ཧོ་ཊེལ་བུག་བྱེད་སླེབས་ཚར་ད། Checking in ལབ་དུས་ཙམ་པ་ངས་ག་ལབ་སོང་རྒན་ལགས། Checking in ལབ་དུས་ཙམ་པ་ལ་མང་ཆེ་ག་ལབ་དགོས་རེད། ད་ཧོ་ཊེལ་ནང་ལོགས་ལ་དེ་རིང་བསྡད་ཡིན་པས་ལབ་དགོས། Check in ལབ་དུས་ཙམ་སོ་སོ་གི་ཁང་པ་གཅིག་ལ་ད་པེ་ཤ་སྤྲད་ཚར་ར། ད་དེ་རིང་འོ་འདི་ནང་འཛུལ་རེད་ལབ་དགོས་ལོ། Check in ལབ་དུས་ཙམ་པ་འོ་འདི་ནང་ལོགས་ལ་འཛུལ་བ་ད་སོ་སོ། Check out ལབ་དུས་ཙམ་པ་ག་རེ་ལབ་ན། ད་དུས་ཚོད་དེ་རྫོགས་ཚར། ད་ཉི་མ་གཅིག་བསྡད་ན་རེད། གཉིས་བསྡད་ན་རེད། ད་རྗེས་ལ་ཆུ་ཚོད་12་ལ་ཐོན་དགོས་ཡོད། རུམ་གཙང་མ་བཟོ་དགོས། ད་ཐོན་ཡ་རེད་ལབ་ད། འོ་དེ་ཡང་རུམ་ཆུ་ཚོད་12་ཟིན་ཚར་ན་ཨ་ནི་འདི་ལ་ག་རེ། Check out ཆགས་འགྲོ་ལོ། རྒན་ལགས་ཁྱོད་རང་ཚོ་རུམ་དེ་ནས་མར་ཐོན་དགོས། གལ་སྲིད་ཐོན་མ་ཚར་བ་འདྲ་ཅིག་ཡིན་ན་ཨ་ནི་ཧོ་ཊེལ་ཁ་ཤས་གང་བྱེད་ཀྱི་རེད། མཇུག་མ་ཉི་མ་འདི་ག་བརྗོད་མ་རེད། པེ་ཤ་གང་ཚང་ཊེག་སི་ད་ཊེག་སི་ལ་དེ་ཤ་ས་ག་རེ་ཐེ་བ་བསྡད་རྒྱུ་འདི་དུས་ཚོད་འདི་ག་ཅིག་འདི་བྱེད་ཀྱི་རེད། ད་པེ་ཤ་ཕབ་ཀྱི་རེད། རྒན་ལགས་ཁྱོད་རང་ཚོ་ལ་བྱས་ཙང་ཆུ་ཚོད་12་check out རེད་ལབ་ན་ཐོན་ཡ་འདི་ཆུ་ཚོད་12་རེད་ཤག་ལབ་རེད་བྱས་ན་སྔོན་ནས་ཆུ་ཚོད་12་ཡང་ན་ཆུ་ཚོད་12་སྔོན་ལ་ཐོན་ཚར་ན་ཡག་པོ་ལོ། Next slide. Commonly asked questions ལབ་ས། ད་ཡིན་ན་ཧོ་ཊེལ་ལ་མང་ཆེ་དྲི་བ་འགྲོ། Commonly བེད་སྤྱོད་བཏང་ཡ་ཡོད་རྒྱུ། སོ་སོ་གི་ཕར་ལ་དྲི་ཡ་ཡོད་རྒྱུ། ཡང་མིན་ན་ཕ་གི་གི་ཚུར་དྲི་གི་ཨེ་འདྲ་འགྲོ། དྲི་བ་ཨེ་འདྲ་ཁ་ཤས་འབྱོར་ད་ར། མང་ཆེ་ཨེ་འདྲ་བེད་སྤྱོད་བཏང་བསྡད་རྒྱུ་ནི་འོ་འདི་ག་རེ་ཞུ་བ་རེད་ན། Next slide. དཔེར་ན། What time is breakfast? ལབ་ར། ད་ང་ཚོས་ལབ་ར། ཞོགས་ཀའི་ཁ་ལག་ཆུ་ཚོད་ག་ཚོད་ཙམ་བཏང་དགོས་རེད་ཟེར་ར། What time is breakfast? ལབ་ན་འགྲིག་གོ་ལོ། རྒན་ལགས་ཁྱེད་ཚོ། What time is breakfast? ཨ་ནི་ཁོ་རང་ཚོས་ལན་དེ། Breakfast ཆུ་ཚོད་7་པ་ནས་9་པ་བར་དུ་རེད་ལབ་འགྲོ། ད་10་པ་བར་དུ་རེད་ལབ་འགྲོ་ཡ། ཨ་ནི། Is breakfast included? ལབ་ས། ད་གིན་ནས་ལ་ང་ཚོ་གི་རུམ་གི་པེ་ཤ་འདི་རྩིས་རྒྱག་དུས་ཙམ་པ་ལ། Breakfast གི་པེ་ཤ་འདི་སྔོན་ནས་བླུགས་ཡོད་རེད་བླུགས་ཡོད་མ་རེད་ལབ་ཆེད་དུ་ལ་ཡང་ཁ་ཤས་ལབ་ན་ཨེ་འདྲ་ལབ་དགོས། Is breakfast included? ལབ་ན་འགྲིག་གོ་ད་ལོ། ཨ་ནི་ཡང་ན། Is there free Wi-Fi? རེད་ད། ང་ཚོ་གི་Wi-Fi internet free རེད་ལབ་ཆོག་མང་ཆེ་ཧོ་ཊེལ་མང་ཆེ་ལ་internet free རེད་ད་ལོ། རྒན་ལགས་ཁྱོད་རང་ཚོ་གི་ཁོང་ཚོ་ལ་password བླུགས་ད་ལབ་ན་འགྲིག་གོ་རེད། ཁོ་རང་ཚོ་ཡང་མིན་ན་password འདི་རེད་ལབ་སྤྲད་ཤེས་རེད་ལོ། རྒན་ལགས་ཁྱོད་རང་ཚོ་ལ། So རྒན་ལགས་ཁྱོད་རང་ཚོ་ག་ལབ་དགོས་རེད། Is there free Wi-Fi? རེད་ད། ཨ་ནི་ཡང་ན་ག་ལབ་དགོས་རེད། ཨ་ནི་do ཨ་ནི་རག་ཚར་རེད་ཡོད་རེད་ལབ་ན། Do I need a Wi-Fi password? རེད་ད། Wi-Fi ལ་password དགོས་རེད་ལབ་ཤོག་ཨ་ནི་ཁོ་རང་ཚོས་རྒྱག་དགོས་ན་རེད། ཁོ་རང་ཚོས་སྤྲད་ཀྱི་རེད། རྒན་ལགས་ཁྱོད་རང་ཚོ་ལ་Wi-Fi password. What time do I need to check out? ལབ་ས་དེ་ང་ཆུ་ཚོད་ག་ཚོད་ལ་མར་ཐོན་དགོས་རེད་ལབ་ར། ད་རུམ་འདི་གི་དུས་ཚོད་ག་དུས་རྫོགས་དགོས་རེད་ལབ། དུས་ཚོད་ག་དུས་ཤི་དགོས་རེད་ལབ་དུས་ཨ་ནི་ཁོ་རང་ཚོ་གི་འགྲེལ་བཤད་རྒྱག་རེད་ལོ། So ཐ་སྙད་དེ་ཚོ་རྒན་ལགས་ཁྱོད་རང་ཚོ་ད་ངེས་པ་ཞིག་སེམས་ལ། ལགས་སོ། Next slide. Is there any chance I could get a late checkout? ལབ་ས། ཨ་ནི་ཨེ་འདྲ་འོ་འདི་ཁ་ཤས་ཡང་ག་ལབ་རེད། ད་chances ཡོད་རེད། ང་མཚམས་མཚམས་ཏོག་ཙམ་ཕྱི་དྲགས་ན་མར་ཐོན་ཡ་གི་ཨ་ནི་གང་ཡོད་མ་རེད་པས་ལབ་དགོས་ལོ། འོ་འདི་དུས་ཙམ་པ་མཚམས་མཚམས་ཚོུད་12་ལ་ཐོན་དགོས་ཡོད་ལབ་ན་ཡིན་གཅིག་མིན་གཅིག་ཚོུད་12་སྔོན་ལ་ཉམས་ཚོུད་12་མཚམས་མཚམས་ཚོུད་12་རྗེས་ལ་ཏོག་ཙམ་late ཆགས་སྲིད་ར། འོ་འདི་བྱས་ན་འགྲིག་གི་རེད་ལབ་དགོས་ལོ། འོ་འདི་སྐད་ཆ་དྲིས་ཡོད་རེད། ཁ་ཤས་ག་རེ། Do I need to pay now or should I pay when I check out? ང་པེ་ཤ་ཨ་འདི་རྩིས་རྒྱག་ག་ད་ཨ་འདི་རྒན་ལགས་ཁྱོད་རང་ཚོ་སླེབས་ཚར་ཡིན་པ་ཞིག་ར། ཨ་ནི་ང་པེ་ཤ་དེ་ཨ་འདི་རྩིས་རྒྱག་ག་ཡང་ན་ང་མར་ཧོ་ཊེལ་མར་ཐོན་འགྲོ་དུས་ཙམ་པ་རྩིས་རྒྱག་ག་ལབ་བྱས། ཨ་ནི་ཁོ་རང་ཚོ་གིས་ཐོན་འགྲོ་དུས་རྩིས་རྒྱག་ན་འགྲིག་གི་རེད་ལབ་ཀྱི་རེད། ཡང་མིན་ན་ཁ་ཤས་ག་ལབ་ཀྱི་རེད། ད་ལྟ་སྤྲད་ན་ཡག་ས་རེད་ཟེར། ཨ་ནི་འོ་དེ་དུས་པེ་ཤ་དེ་རྩིས་རྒྱག་ཤག་ལོ། Okay. Do you have any vegetarian option on the menu? ཁ་ཤས་ཡང་ཤ་མེད་དཀར་ཟས་མཆོད་མཁན་ཡིན་པ་རེད་བྱས་ན། ཨ་ནི་ཁྱོད་རང་ཚོ་གི་ཟ་ཁང་འདི་ན་དཀར་ཟས་ཀྱི་ཁ་ལག་ཡོད་རེད་ཟེར། ཡོད་མ་རེད་མེ་ནུ་ལ། འོ་འདི་འདྲ་དྲི་བ་དྲིས། Is there somewhere I can park my car. ཨ་ནི་རྒན་ལགས་ཁྱོད་རང་ཚོ་ཡང་མཚམས་མཚམས་དགོན་པ་ག་ཅིག་མོ་ཊ་བཏང་ནས་འགྲོ་ཁེ་བ་འདྲ་ཅིག་ནི་ཕ་གི་ལ་འགྲོ་ཁེ་ན་ཨ་ནི་རྒན་ལགས་ཁྱོད་རང་ཚོ་ཡང་པར་ཀིང་འདི་དཀའ་ལས་ཁག་པོ་ཆགས་ཀྱི་ར། བྱས་ཙང་ནི་ཧོ་ཊེལ་ལ་སླེབས་དུས་ཙམ་པ་སྐད་ཆ་གང་དྲིས་དགོས་རེད། རུམ་མ་ང་ཉིད་ནི། Is there somewhere I can park my car? ང་མོ་ཊ་པར་ཀ་བྱེད་ས་ཡོད་རེད་ཟེར་སྐད་ཆ་དྲིས་ལོ། Next slide. How much does the parking cost? ཁ་ཤས་ཡང་པར་ཀིང་ལ་པེ་ཤ་སྤྲད་དགོས་རོ། ཨ་ནི་པར་ཀིང་ལ་སྒོར་མོ་ག་ཚོད་རེད། ཁ་ཤས་པར་ཀིང་ཧྥི་རི་རེད་ལོ། ཧོ་ཊེལ་ཁ་ཤས་པར་ཀིང་ཧྥི་རི་རེད་ཁ་ཤས། Is there somewhere ལབ་ས། Is there somewhere I can leave my luggage? ཨ་ནི་རྒན་ལགས་ང་ཚོ་མཚམས་མཚམས་མི་འདི་ཆགས་ཀྱི་ད་ལྟ་ཆུ་ཚོད་12་གཉིས་ལ་ཐོན་དགོས་ཡོད་ལ་ལ་རུམ་ནས། ཡིན་ན་ཡང་རྒན་ལགས་ཁྱོད་རང་ཚོ་དགོང་དག་གནམ་གྲུ་ཡིན་ན་རེད། རི་ལི་ཡིན་ན་རེད། ཚང་མ་ཆུ་ཚོད་7་པ་སོང་ཞིག་མེད་པ་རེད་ཅིག་ཡིན་ན་ད་འདི་དུས་ཚོད་བར་དུ་འཁྱམ་དགོས་ར། མོལ་དང་འདི་ལ་འཁྱམ་དགོས་འགྲོ་ཡ་ཡིན་པ་བྱས་ཤིག་ར། ཨ་ནི་བྱས་ཙང་ཨ་ནི་ཅ་ལག་འདི་ཚོ་ཡར་མར་ཁྱེར་ནས་ཟང་ཟིང་འགྲོ་བསྡད་ཡོད་མ་ར། ཨ་ནི་ཧོ་ཊེལ་ཁོ་རང་ལ་ག་ལབ་ཀྱི་རེད། ང་འདི་ལ་ཅ་ལག་འདི་བཞག་ནས་འགྲོ་ཆོག་གི་རེད། Is there somewhere I can leave my luggage? འགྲོ་དང་ང་དེ་བ་ལ་བཞག་ན་འགྲིག་གི་རེད་ལབ་བྱས། ཨ་ནི་ཁོ་རང་ཚོས་yes, yes ལབ་ནས་ས་ཆ་སྟོན་གྱི་རེད་ལོ། བཞག་ས་འགྲོ། ཨོ་ཁེ། 12་འདི་ག་རེ་འདུག Could you book me a taxi for 9 o'clock tomorrow morning? ལབ་ས། ཨ་ནི་རྒན་ལགས་ཁྱོད་རང་ཚོ་ཡང་ད་ཨེར་པོར་ཊི་ལ་འགྲོ་དགོས་ན་ཨ་ནི་རྒན་ལགས་ཁྱོད་རང་ཚོས་ཧེ་གེ་རང་ཧོ་ཊེལ་ལ་རང་མངགས་ནས་བཞག་ཆུ་ཚོད་9་པ་ལ་ང་ལ་ཊེག་སི་ཅིག་མངགས་ནས་བཞག་རོགས་གྱིས་ལབ་ནས་མ་ར། ཨ་ནི་རྒན་ལགས་སང་ཉིན་ཆུ་ཚོད་9་པ་མ་ཐོན་པ་ད་ཊེག་སི་ནང་རྟགས་ཞོན་ཡོད་རྒྱུ་གྲ་སྒྲིག་བྱས་ནས་བཞག་ཡོད་ལོ། Could you bring a couple of extra towels to my room, please? མཚམས་མཚམས་ཡང་ང་ཚོ་གི་ད་འདི་ཊ་ཝལ་ཡོད་ར། ཊ་ཝལ་ལབ་ན་ང་ཚོ་གི་ཁ་ལ་ད་གདོང་པ་བྱས་འདི་ཡོད། ང་ཚོ་གི་འོ་འདི་ཚོ་ཊ་ཝལ་འདི་ཨ་ནི་ཁ་ཤས་ཐོད་པ་དགོས་འདྲ་བྱས་ན་ཨ་ནི། Could you bring a couple of extra towel to my room? ལབ་ཀྱང་ང་ཚོ་རུམ་ལ་ཊ་ཝལ་ཨེགས་ཊྲ་ཁྱེར་ཤོག་ད། ཡང་མིན་ན་ང་ཚོ་རུམ་ལ་ཆུ་བོ་ཊལ་ཨེགས་ཊྲ་ཁྱེར་ཤོག་ད། ཡང་མིན་ན་ང་ཚོ་རུམ་ལ་ཅིག་ག་རེ་ཀོ་ཧྥི་ཁྱེར་ཤོག་ད། ཨེ་འདྲ་ལབ་ཀྱི་ར། འོ་འདི་སྐད་ཆ་དྲིས་ན་འགྲིག་གོ་ལོ། What floor is the restaurant, pool or gym on? ལབ་ས། ག་ལབ་སོང་། ད་ང་ཚོ་གི་ཐོག་ཁ་ཤས་ད་ཧོ་ཊེལ་འདི་ཚོ་ཐོག་ཁ་མང་པོ་ར། འོ་དེ་ལ་ཨ་ནི་རྒན་ལགས་ཁྱེད་རང་ཚོ་གི། What floor is the restaurant on? ལབ་ན་འགྲིག་གོ་ལོ། རེས་ཊོ་རན་ཁ་ལག་ཟ་ས་དེ་ཐོག་ཁ་ཐོག་ས་ག་གི་དེ་ལ་ཡོད་རེད་ལ། ཐོག་ས་ག་ཅི་ཐོག་ས་བཞི་པ་ལ་ཡོད་རེད། ལྔ་པ་ལ་ཡོད་རེད། ཨེ་འདྲ་རུ་ཡ་ཐོག་ས་ག་ལ་ཡོད་རེད། ཡང་ན་ཇིམ་རྩེ་ས་འདི་ཡོད་ར། ཨ་ནི་ཇིམ་ག་ལ་ཡང་མིན་ན་ཆུ་རྐྱལ་ས་ཡོད་ར། སུའི་མིང་པུལ་འོ་འདི་ག་ལ་ཡོད་རེད་ཟེར། ཕ་ལོར་ལོ། འོ་འདི་སྐད་ཆ་དྲིས་ས། Next slide. ད་ང་ཚོ་གི་ཨོ་ཊོ་དང་ཀར་དེ་ཚོ་ད་ང་ཚོ་གི་སི་ཊི་རྒྱལ་ས་ལ་སླེབས་ཚར་ཡིན་ན་ཨ་ནི་ང་རང་ཚོ་གི་ཀར་དང་ཨོ་ཊོ་དང་ཚང་མ་བུག་བྱས་ལ། འོ་འདི་ལ་ང་ཚོ་ཨེབ་ག་གི་དགོས་རེད་ལབ་ན། Next slide. ཨོ་ལ་ཡོད་རེད། ཡང་ན་ཨུ་བར་ཡོད་ལོ། ཨོ་ལ་ལབ་མཁན་དེ་སུ་རེད་ལབ་ན་སྦྱིན་བདག་དེ་རྒྱ་གར་རེད་ར། ཁོ་རང་སྦེང་ལོར་ནས་རེད་ཤག་ཨ་ནི་ག་རེ་བྷ་ཝེཤ་ཨ་གྲ་ཝལ་རེད་ཤག་ར། ཁོ་རང་མིང་ལ། ཨུ་བར་ལབ་མཁན་དེ་སུ་རེད། ཨ་རི་ནས་རེད་ར། US, United States, San Francisco ནས་རེད་ཤག་ཨ་ནི་ཁོ་རང་མིང་ལ་ག་རེ་དཱ་ར་ཁོ་ར་སི་ཝ་ཤ་ཤི་ལབ་འདུག་མིང་ཤེས་ན་སོ་ཤི་ད། འོ་ནས་འགྲོ་ཤེས་ཤག Next slide. ད་རྒན་ལགས་ཁྱེད་རང་ཚོ་གི་ཨོ་ལ་ཌའུན་ལོཌ་བྱས་ནས་འགྲིག་གི་རེད། ཨུ་བར་ཌའུན་ལོཌ་བྱས་ནས་འགྲིག་གི་རེད་ལོ། Next slide. ད་ཨོ་ལ་དང་ཨུ་བར་དེ་ཚོ་ལ་མངགས་སྟངས་སྟོན་གོ་ལོ། དང་པོ་ཁོ་རང་ང་ཚོ་ཨེབ་དེ་མནན་པ་འདྲ་བྱས་ན་ཨུ་བར་འགྲོ་གི་ད། ཨུ་བར་འགྲོ་གི་ཡིན་པ་འདྲ་བྱས་ན་ད་ར། ཨ་ནི་གང་དང་ཤོས་ཁོ་རང་ག་སྟོན་གི་རེད། Where to ལབ། ཁྱེད་རང་ག་ལ་འགྲོ་ཡ་ཡིན་པས་ཟེར་རོ། Where to ལབ་དུས་ག་རེ། ག་ལ་འགྲོ་གི། Where ལབ་དུས་ཙམ་པ་ག་དུས་ན་ང་ཚོ་རྒན་ལགས་ག་ལ་ཡིན་པས། ཁ་སང་དེ་ལ་ས་ཆ་ལ་གོ་གི་རེད་ལབ་ས། Where ལབ་དེ། Why ལབ་དུས་རྒྱུ་མཚན་སྐད་ཆ་དྲི་དགོས་རེད་ལབ་ས། འོ་ན་ཞིག Where to ལབ་དུས་ཙམ་པ་ལ་ག་ལ་འགྲོ་ཡ་ཡིན་པས་ཟེར་ད་ལོ། ཨ་ནི་འོ་འདི་ལ་ཨ་ནི་སོ་སོ་གི་མནན་ན་འགྲིག་གོ། ག་ལ་འགྲོ་གི་ན་ཕོ་རམ་མོལ་ཡིན་ན་རེད། ག་ཡིན་ན་རེད། ཨ་ནི་མཚམས་མཚམས་ས་ཆ་དེ་མ་ཤེས་པ་འདྲ་བྱས་ན་རྒན་ལགས་ཁྱེད་རང་ཚོ་མེབ་ཨོན་བྱས་ད། Current location ནང་སྟོན་གི་རེད་ད། Current location. Next slide ལ་གཅིག་འགྲོ་ད་རྒན་ལགས། དེ་current location ལབ་ས། འོ་འདི་ལ་མནན་པ་འདྲ་བྱས་ན་རྒན་ལགས་ཁྱེད་རང་ས་ཆ་ག་ལ་ལངས་བསྡད་ན་ཡོད་མ་རེད། འོ་འདི་ག་རང་ལ་ཁོ་རང་ཚོས་མཱག་བྱེད་འདུག་ལོ། གལ་སྲིད་ས་ཆ་མིང་མ་ཤེས་པ་འདྲ་བྱས་ན། བྱས་ཙང་current location ལ་མནན། ཨ་ནི་ཁ་ཐུག་ཁོ་རང་where to ལབ་དུས་ག་ལ་འགྲོ་གས་ཟེར་ཆོག་ཕོ་རམ་མོལ་ལ་འགྲོ་གས། Suburb bus stand ལ་འགྲོ་གས། ཨེ་འགྲོ་ལབ་ཆོག Next slide. ཨ་ནི་གལ་སྲིད་རྒན་ལགས་ཁྱེད་རང་ཚོ་གིས། Next slide. ས་ཆ་འདི་ཧ་གོ་གི་ཡོད་ན། སོ་སོ་ག་བ་ནས་བཞུགས་ཀྱི་ཡོད་མེད་ཧ་གོ་བ་འདྲ་བྱས་ན་ད། ཨ་འདི། སོ་སོ་གི་ད་གིན་ཉིད་ལ་current location འདི་མ་མནན་པ་བྱས་specific ད། སོ་སོ་གི་suburb bus stand ང་ཚོ་གི་མང་ཆེ་བྷས་འདི་ནས་ཞོན་འགྲོ་གི་ར། འདི་ནས་ནི་ཞོན་འགྲོ་དུས་བྷས་བབས་ས་འདི་ག་ལ་ཡོད་ལ་ད་ང་ཚོ་གི་མིང་ཤེས་དགོས་སྐོར་ད་suburban bus stand ལ་ཡོད་ད་ལོ། Suburban bus stand རེད། འོ་འདི་ང་ཚོས་བྲིས། ཨ་ནི་ག་བ་ལ་འགྲོ་གས་ལབ་དུས་ཙམ་པ་ང་ཚོ་ཁ་ཐུག་ཁོ་རང་bus stand ནི་ཕོ་རམ་མོལ་ལ་འགྲོ་གི་ལབ་ན་ཕོ་རམ་མོལ་མནན། ཨ་ནི་next འགྲོ་ད། ངེད་ཀྱིས་འོ་འདི་མནན་མིན་ད་ར། ཨ་ནི་next slide འདི་ཚང་མ་screenshot རྒྱག་རྒྱུ་རེད་ད་ལོ་རྒན་ལགས་ཁྱེད་ཚོ། ད་འདི་ནས་འདི་ག་སོ་དུ་འགྲོ་གི་ལབ་ཚར་ར། ཨ་ནི་འདི་ནས་ཨ་ནི་ཁོ་རང་ཚོས་གདམ་ཁ་སྟོན་གྱི་རེད་ལོ། ས་ཆ་འདི་ག་སོགས་དུ་འགྲོ་གི་ལབ་ས་ན་ཨ་ནི་རྒན་ལགས་ཁྱོད་རང་ཚོ་ཨོ་ཊོ་ཞོན་འགྲོ་གས། ཨོ་ཊོ་ཞོན་ན་སྒོར་མོ་29་རེད་ཤག་འོས་གོང་ཁྱོད་དང་རྒན་ལགས་ཁྱོད་རང་ཚོ་ནམ་རྒྱུན་ལྟ་དང་ས་བར་བྷ་སི་ཊེན་ནས་ཕར་ལ་འགྲོ་དུས་ཙམ་པ་སྒོར་མོ་ག་ཚོད་ཐུག་གི། སྒོར་མོ་50་70་ཨེ་འགྲོ་འགྲོ་གི་ད་ང་ཚོ་ཕོ་རམ་མོལ་འགྲོ་ཡ་ལ། ཨ་ནི་མི་ནི་མིང་གསུམ་ནས་བཟང་ན་50་འགྲོ་ཤོར་གི་རེད་ད་ར། ཨོ་ཊོ་ད་ལྟ་ཨོ་ལ་ཨེབ་དེ་ནས་མངགས་འགྲོ་བྱས་ན་སྒོར་མོ་30་གས་སླེབས་ཡོད་མ་རེད་ད། སྒོར་མོ་29་རེད་ར། ཡང་དེང་སང་གསར་པ་ག་ཡ་ལོག་རྒན་ལགས་ཁྱོད་ཚོ་ད་ཨོ་ཊོ་དང་ག་རི་ནང་ཞོན་གྱི་མ་འགྲོ་ན་སྦག་སྦག་ཞོན་འགྲོ་ཡ་རེད། སྦག་སྦག་མཉམ་པོ་ལེན་ག་ལེར་སྦག་སྦག་འོ་བྱས་ནས་སྦག་སྦག་ཞོན་ནས་འགྲོ་ཡ་ཡོད་རེད། སྦག་སྦག་བདམས་ཡ་ཡོད་རེད། ཡང་ན་ག་རི་དགོས་ཡོད་ན་ཡང་རྒན་ལགས་ཁྱོད་ཚོ་མི་མང་པོ་ཡོད་ན་ཨ་ནི་ག་རི་ནེམ་ཡ་བྱོས། ཨ་ནི་ག་རི་ནེམ་ན་སྒོར་མོ་ག་ཚོད་རེད་དོ། སྒོར་མོ་49་50་ཙམ་རེད་དོ། ཨ་ནི་འོ་དེ་ནས་གདམ་ཁ་ཡོད། ད་ང་ཡིན་ན་ཨོ་ཊོ་ལ་འགྲོ་ཡ་དགོས་ཡོད་ད་མང་ཆེ། ཨ་ནི་ངེད་ཀྱིས་ཨོ་ཊོ་ནེམ་དོ། ཨོ་ཊོ་ལ་ནེམ་ན་ཨ་ནི་ནེག་སི་ཊི་སི་ལའིཌ་དུ་འགྲོ་ད། དེ། ཨ་ནི་ངེད་ཀྱིས་དེ་སྟོན་ས། ཨོ་ཊོ་ལ་སྒོར་མོ་29་རེད་ཤག་ཨ་ནི་ནེག་སི་ཊི་ལ་ནེམ་གི་ར། ངེད་ཀྱིས་ནེག་སི་ཊི་ནེམ་དུས་ཙམ་པ་ཨ་ནི་ག་རེ་ཀོན་ཕོམ་བྱེད་ག་ལ་སོ་སོ་གི་ཡོད་མ་རེད། རའིཌ་འདི་ཀོན་ཕོམ་བྱེད་ག་ལ་རེད་ད། ཨ་ནི་ཀོན་ཕོམ་ནེམ་ན་ཨ་ནི་ཨོ་ཊོ་བུག་ཆགས་འགྲོ་ལོ། Next slide. འོ་དེ་འདྲའི་འགྲོ་གི་རེད། ཨོ་ཊོ་བུག་བྱེད་དང་། ཨ་ནི་རྗེས་ལ་བབས་ཨ་ནི་ཨོ་ཊོ་བཏང་ཚར་ནས་ད་ཨོ་ཊོ་ནས་མར་བབས་གི་ར་སོ་སོ། ཨ་ནི་བབས་དུས་ཙམ་པ་ལ་ག་རི་བཏང་མཁན་དེ་གིས་ཨོ་ཊོ་བཏང་མཁན་དེ་གིས་ཡག་པོ་བཏང་སོང་བཏང་མ་སོང་། བཏང་མ་སོང་ན་ཨ་ནི་རྒན་ལགས་ཁྱོད་རང་ཚོ་ཡ་སྐར་མ་གཅིག་མ་ཞིག་མ་སྤྲད་ན་འགྲིག་གོ། གལ་སྲིད་མི་དེ་དཔེ་ཡག་པོ་ད་གཤིས་ཀ་ཡག་པོ་དང་ག་འདྲ་ཡག་པོ་ཡིན་ན་ཨ་ནི་ཁ་སྙན་པོ་ཨ་ནི་ག་རི་ཡག་པོ་བཏང་བ་འདྲ་བྱས་ན་ཨ་ནི་རྒན་ལགས་ཁྱོད་ཚོ་སྣང་བ་འགྲོ་བ་ཡིན་ན་ཨ་ནི་སི་ཊར་ལྔ་སྤྲད་ན་རེད། སི་ཊར་བཞི་སྤྲད་ན་རེད་བྱས་ལོ། ཡིན་ན་གལ་སྲིད་སྐར་མ་སྤྲད་མཁན་ཁོ་རང་མ་འགྲོ་བ་འདྲ་བྱས་ན་ཨ་ནི་སི་ཀིབ་ནེམ་ཡ་རེད། ཨ་ནི་ཚར་ད་རྒན་ལགས་ཁྱོད་རང་ལྷོད་ལྷོད་བྱས་ཕོ་རམ་མོལ་ལ་སླེབས་ཚར། དགོན་པ་ལ་ཡོད་ཡོད་ཡ་ད་ཕོ་རམ་མོལ་སླེབས་ཚར་རྒན་ལགས་དྲང་པོ་བཤད་ད། Okay, next slide. ད་རྒན་ལགས་ཁྱོད་ཚོ་ཡང་དེ་ང་ཚོ་གི་ཧོ་ཊེལ་ལ་དུས་མཚམས་མཚམས་རྒན་ལགས་ཧོ་ཊེལ་དེ་ཚོ་ལ་ཡ་ཁྲལ་ཡོད་ཆེན་པོ་ཞུ་ད་ར། བྱས་ཙང་ཁྲལ་མང་པོ་རྒྱག་དགོས་དུས་ཙམ་པ་ལ་ཁ་ལག་དེ་ནམ་རྒྱུན་ཕྱི་ལོགས་ལ་སྒོར་མོ་100་ལ་རག་གི་ཡོད་ན་ཁྲལ་ཁོ་རང་གི་སྒོར་མོ་150་འགྲོ་ཆ་རུ་ད་ར། བྱས་ཙང་ཨ་ནི་རྒན་ལགས་ཁྱོད་རང་ཚོ་ཨོན་ལའིན་ནང་ང་ཡ་ཧོ་ཊེལ་ཁོ་རང་མདུན་ལ་རང་སྐྱེལ་ག་ལེར་ཁོ་རང་ཚོ་ཡོད་མ་རེད། མི་དེ་ཚོ་སྦག་སྦག་བཏང་ག་འདྲ་ཡིན་ན་སྐྱེལ་ག་ལེར་རེད། Next slide. ཨེབ་དེ་མིང་ལ་སུའི་གི་རེད་ད་ལོ། སུའི་གི། SWIGGY, Swiggy. Next slide. འདི་རེད། ད་ལོ་གོ་ཨེ་འདྲ་འགྲོ་འབྱོར་ཁོ་རང་ཚོ་ལས་རྟགས་ལོག་རེད། ག་འདྲ་འོ་ཨེ་འདྲ་འགྲོ་འབྱོར། Next slide. ད་དེ་དང་པོ་ནས་ཡང་ཁ་ཐུག་བར་སོ་སོ་གི་ལོ་ཀེ་ཤན་དེ་བཞག་ཡོད་ལོ། སོ་སོ་ས་ཆ་ག་ནས་ཡིན་པས། ཨ་ནི་ས་ཆ་དེ་ཧ་མ་གོ་རེ་བྱས་ན་ས་ཆ་དེ་ཧ་གོ་ཡ་ཡིན་པ་ད་རྒན་ལགས་ཁྱོད་རང་ཚོ་ཧོ་ཊེལ་ཅིག་ལ་འདི་གས་ན་ཧོ་ཊེལ་དེ་མིང་དེ་ནེམ་བཞག་ན་འགྲིག་གི་ར། ཁོ་རང་ཚོ་ཧ་གོ་འགྲོ་རེད། Next slide. ཨ་ནི་ཁ་ལག་ཨེ་འདྲ་བདམས་ཡ་ད་རྒན་ལགས་ཁྱོད་རང་ཚོ་ཌོ་མི་ནོས་པི་ཛ་བདམས་ཡ་འདུག་ཏཱཇ་བི་རི་ཡ་ནི་བདམས་ཡ་འདུག་ཨེ་འདྲ་ཚང་མ་བདམས་ཡ་ལོ། Next slide. ངེད་ཀྱིས་ག་གི་བདམས་ཡིན་ལ་ད། Next slide. Next slide. ཨེ་འདྲ་དེ་ཌོ་མི་ནོས་ན་ཚང་མ་ཡོད་ལོ། CCD, McDonald's. Next slide. ཡ་འདི་གདམ་ཁ་ཨེ་འདྲ་ཡོད་རེད་ཟེར་ནས་རྒན་ལགས་ཁྱོད་རང་ཚོ་ལ་སྟོན་ཞུ་དེ་ཡིན་ད་ལོ། ངེད་ཀྱི་ཡ་KFC་དང་KFC་ག་ཡིན་ན་ང་KFC་དགོས་པས་ད་རང་བཞིན། ཨ་ནི་རྒན་ལགས་ཁྱོད་ཚོ་གཟིགས་དང་KFC་ནི་ཡ་ད་དེ་རའི་སི་ཅི་ཀེན་ཀོམ་བོ་ལ་སྒོར་མོ་570་རེད་ཤག་རའི་སི་དང་ཅི་ཀེན་ཌིབ་ལ་ལས་ཅོ། འོ་འདི་ཚང་མ་སོ་སོ་ག་གི་བདམས་དགོས་མེད། འོ་འདི་ནེམ་གི་ར། ཨེཌ་ལ་གཅིག་ད་ཨེཌ། ཨེཌ་ནེམ། ཨ་ནི་རྒན་ལགས་ངེད་ཀྱི་ཧེ་ད་ད་ཡི་གེ་གཞན་པ་པར་གཉིས་ལ་ཨེཌ་ཨེཌ་ཡོད་ད་ར། པར་གཅིག་ལ་ངེད་ཀྱི་རྐང་ནམ་བར་གཅིག་ལ་ཐོན་ཡོད་ད། རྐང་གཅིག་དགོས་ལ་ད་མ་ད། ཅི་ཀེན་ཨེན་ཅི་ཀེན་ཧ་ར་ཅི་ཀེན་ཌིབ་ཀོམ་བོ་ལ་ཡིན་ས་ང་ལ་གཅིག་དགོས་ལ། ད་རྒན་ལགས་ཁྱོད་རང་ཚོ་རོགས་པ་མང་པོ་ཡོད་ན་ཨ་ནི་ཡང་པ་ལ་སི་དེ་སྡོམ་རྩིས་དེ་ནས་མ་རེད་ཅེ་ན་ཨ་ནི་གྲངས་གཉིས་གྲངས་གསུམ་གྲངས་བཞི་རེ་འགྱུར་འགྲོ་ལ། ཁོ་རང་ཚོ་ག་ཚོད་དགོས་མེད། ཨ་ནི་འོ་འདི་ནེག་སི་ལའིཌ་རུ་འགྲོ་ད། འོ་འདི་ཚང་མ་བྱས་ན་ང་ཚོ་གི་ཨོན་ལའིན་ཤོ་པིང་འོ་འདི་ནང་བཞིན་གཅིག་པ་གཅིག་རྐྱང་ཁོ་རང་ཚོ་གི་ད་ཞེས། Next slide. འདི་སོ་སོ་གི་འདི་ནང་ཀར་ཌི་ནང་ལོགས་ལ་འདི་འདུག་ཟེར་ད་རྐང་། Okay. Next slide. ཨ་ནི་རྒན་ལགས་ཁྱེད་རང་ཚོས་ཀོན་ཕོམ་བྱས་ད་ལོ། Next slide. Okay. ཨ་ནི་tip your, sorry. Tip your འདི་ལ་ད། Tip your hunger savior ལ་ས། ཁ་ལག་སྐྱེལ་ག་ལེན་གྱི་མི་ཅོ་ར་འོན་ཏེ་ཚོ་ལ་སྒོར་མོ་30་སྤྲད། སྒོར་མོ་50་སྤྲད། སྒོར་མོ་70་སྤྲད་ལ་ཡ་སོ་སོ་གང་སྤྲད་ཀྱི་ཁྲ་ན་སྤྲད་ཀྱི་མ་ཁྲོ་རེ་ཅི་ན་ཡིན་གཅིག་མིན་གཅིག་འདི་ན་གདམ་དགོས་མ་རེད་ལོ། ཨ་ནི་ཁར་ཐུག་ག་རེ་མེག་པེ་མེན་ཊི་བྱས་མང་ཆེ་ལ་སོ། Next slide. འོ་འདི་འགྲོ་ཕྱིན་ཨ་ནི་རྒན་ལགས་ཁྱོད་རང་ཁ་ལག་ཨོ་ཌར་བྱེད་ཚར། Next slide. ད་འོ་འདི་ཚར་ཚར་དུ་རོ། ཁ་ལག hotel, auto, taxi, book བྱེད་དང་། ད་ང་ཚོ་ཁ་འཛིན་ག་འགྲོ་རེད། Notice writing ལ་འགྲོ་གི་ལ་ར། Notice ག་འདྲས་བྲི་དགོས་མིན། Next slide. Notice ཉིད་ཀྱི་བརྗོད་གཞི་ལབ་རེད། ག་རེ་བརྗོད་བྱ་ལབ་རེད། ཧང་མ་སེ་དྲན་པ་བརྗེད་ར། འོ་འདི་གསུམ་གྱི་ཐོག་ལ་བྲིས་ཡོད་ལོ། There are three types of notice which I have written. Sample འདི་འདི་རེད། བྲིས་སྟངས་འདི་ཤེས་མ་རེད། ང་ཚོ་གི་སྒྲོམ་གཞི་འགྲོ་རྒྱུ་ཨེ་འདྲ་འགྲོ་རེད་ར། ཡིན་ནའི་འདི་ད་ལྟ་མགོ་རྙོག་པོ་འགྲོ་རྒྱུ་ད་ར། གཙོ་བོ་ཉིད་ཀྱི་བྲིས་བཞག་ཡོད་སྲིད་ད། Next slide ལ། Next slide. Oh yeah. ད་འདི་ན་ད་ང་ཚོ་གི་སེ་ར་རྒན་ལགས་དག་ཆ་འགྲིག་གི་ན་ཧང་མ་སི་ར་དགོངས་དག་གལ་སྲིད་ནོར་ཡོད་ན། ད་གཙོ་བོ་འདི་ཡིན་ད་ར། སེ་ར་བྱེས་ཧོ་སི་པི་ཊལ་གི་ཡ། ད་སོ་སོ་སེ་ར་བྱེས་ཀྱི་སྨན་ཁང་གི་ད་ནོ་ཊིས་དེ་སྤྲད་ཀྱི་ཡོད་པ་བྱས་ད་ར། ཨ་ནི་ས་ཆ་དེ་སེ་ར་བྱེས་ཧོ་སི་པི་ཊལ། ས་གནས་ཁོ་ར་ང་ཚོ་བེ་ལ་ཀུ་པི་ར། བེ་ལ་ཀུ་པི་ལ་བྲིས། ཨ་ནི་ཕ་གི་ལ་ཏ་རིག་འདི་བྲིས། གསལ་བསྒྲགས་བྱེད་ཡས་ཀྱི་ཉིན་མོ་ཞུ་བ་འོང་དེ། February 18, 2021 ལ་གསལ་བསྒྲགས་བྱས་ཡིན་པ་བྱས། ཨ་ནོ་ཊིས་ལ་བྲིས་ལོ། ཡིན་གཅིག་མིན་གཅིག་ནོ་ཊིས་ལ་འདི་ཙམ་པ་ལ་ད་འདི་རེད། གསལ་བསྒྲགས་ལབ་དགོས། ནོ་ཊིས་ལ་འདི་ཙམ་ག་ལབ་དགོས་རེད། གསལ་བསྒྲགས་བྱེད་ཀྱི་ཡོད་ཟེར་བ་ད་ར། གསལ་བསྒྲགས་གང་གི་ཐོག་ལ་རེད། ད་འོང་དེ་བརྗོད་གཞི་འདི་དང་པོ་ཉིད་ལ་ཚིག་གཅིག་ནང་མགྱོགས་པོ་མགྱོགས་པོ་བྲིས་ད་ར། ག་རེ་ལབ་ན། Blood donation camp. ད་ལྟའི་ཆ་ལ་ང་ཚོ་གི་ཁྲག་དེ་ཌོ་ནེཊ་བྱས་ཡོད། ང་རང་ཚོ་གི་ཁྲག་ཌོ་ནེཊ་ལ་ག་ལབ་རེད། ད་སྦྱིན་པ་བཏང་ཡ་ཡོད། ཞལ་འདེབས་རྒྱག་འོང་དེ་ཀེམ་ལ་དེ་ཚོ་ཨེ་འདྲ་རོ་ཚོགས་ད་ཚོགས་སྐོར་ད་ར། འོང་དེ་ལ་བརྗོད་གཞི་དེ་བྲིས་སྟངས་ག་འདྲ་རོ་བྲིས་ད་ད། Our monastery is going to organize a blood donation camp on 20 February 2021 in Sera Je Hospital under the supervision of Red Cross Society of India. ལ་ས་ག་ལ་སོ། ང་ཚོ་གི་དང་པོ་དེ་ལ་སེ་ར་བྱེས་སྨན་ཁང་བེ་ལ་ཀུ་པི་ནས་ཨ་ནི་ཏ་རིག་འདི་ལ་གསལ་བསྒྲགས་འདི་བྱེད་ཀྱི་ཡོད། གསལ་བསྒྲགས་བྱེད་ཡས་ཀྱི་རྒྱུ་མཚན་ག་རེ་ལབ་ན། ང་ཚོ་གི་སེ་ར་བྱེས་ཀྱི་སྨན་ཁང་འདི་ལ་ blood donation camp ང་ཚོ་གི་སོ་སོ་གི་ཁྲག་འདི་སྦྱིན་པ་བཏང་ཡོད་ར། ད་ཞལ་འདེབས་རྒྱག་འོ་འདི་གི་ད་འདི་ཚོགས་ཀྱི་ཡོད་ལ། ཨི་ཝེན་ཊི་འགྲོ་ཀེམ་འགྲོ་ཅིག་ཚོགས་ཀྱི་ཡོད་ལ། ཨ་ནི་ག་རེ། Our monastery འོ་འདི་ལ་ས་ང་ཚོ་གི་དགོན་པ་འདི་གི་ཨ་ནི་ blood donation camp ད་དེ་ག་དུས་ཚོགས་དགོས་རེད། ས་ཆ་ག་བ་ལ་ཚོགས་དགོས་རེད། དུས་ཚོད་ག་དུས་ཚོགས་དགོས་རེད། ག་འདྲའི་འགོ་ཚུགས་ག་དུས་འགོ་ཚུགས་དགོས་རེད། ཡིན་གཅིག་མིན་གཅིག་འོ་འདི་ནང་ལོགས་ཚང་བ་དགོས་རེད། ད་འདི་ན་གཟིགས་དང་། Our monastery is going to organize a blood donation camp ལ་ས། ཁྲག་སྦྱིན་པ་བཏང་ཡག་གི་ཅིག་ང་ཚོ་གི་ཨེ་འདྲ་འགྲོ་ཅིག་ཚོགས་ཡོད་རེད། བཙུགས་ཡོད་རེད། ད་ལན་དེ་ལ་ཡོད་མ་རེད། ཉི་མ་གཅིག་གཉིས་རིང་ག་ལ། འོ་འདི་ག་རེ་ལབ་ན། ཏ་རིག་འདི་ག་དུས་རེད་ལབ་ན། ཏ་རིག་20། སྤྱི་ཟླ་2་པའི་ཏ་རིག་20་2021་ཉིན་མོ་དེ་ལ་ང་ཚོ་གི་བྱེད་ཀྱི་ཡིན་ཟེར་བ། ཁྲག་སྦྱིན་པ་བཏང་ཡ་དེ། ཨ་ནི་སེ་ར་ག་བ་ལ་རེད་དོ། In Sera Je Hospital སེ་ར་བྱེས་ཀྱི་སྨན་ཁང་ལ་ཚོགས་ཀྱི་ཡིན་ཟེར་བ། Under the supervision of ལབ་དུས་ཙམ་པ་ལ། ཡིན་ན་ཨེ་འདྲ་འགྲོ་ལོག་པ་ཨེ་འདྲ་བྱེད་སྲིད་པ་ར། དཔེར་ན་ཆ་བཞག་ན། རྒྱ་གར་དང་ཨེ་འདྲ་མང་པོ་ཆུང་ངུ་དང་ག་རེ་སྨན་ཁང་ཨེ་འདྲ་མིང་འཁྱེར་ནས་འགྲོ། ཨ་ནི་ཁྲག་ཚང་མ་འཁྱེར། མི་ག་ཅིག་ཞལ་འདེབས་རྒྱག་མཁན་ཚང་མ་ཁྲག་བཙོང་ཨེ་འདྲ་བྱེད་ཀྱི་ར། བེད་སྤྱོད་ལོག་པ་བཏང་མ་སྲིད་ཡ་མ་ར། བྱས་ཙང་ཨ་ནི་ཁོ་རང་ཚོ་ལྟ་རྟོག་བྱེད་མཁན་དེ་མི་སུ་རེད་ལབ་ན། ཚོགས་པ་སྐད་གྲགས་ཚ་བོ་ཅིག Red Cross Society ལབ་ཀྱི་ཤོར་ད་ར། གཙོ་བོ་འདི་རེད། NGO རེད། Non Government Organization རེད་ལོ། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་དེ་ཚོ། འོ་འདི་ཚོ་ཤུགས་ཡོད་ཆེན་པོ་རེད་ད་ར། འོ་འདི་གི་ད་ག་རེ། Red Cross Society of India རྒྱ་གར་གྱི་Red Cross Society འདི་གི་སྟངས་འཛིན་བྱེད་དགོས་རེད་ཟེར་ཨེ་འདྲ་ཡང་མ་བཏང་ཡིན་འདྲ་ཡ། འོ་འདི་བྱས། The camp will be inaugurated by the Health Minister of the Central Tibetan Administration at 9 a.m. ལ་ས། ཨ་ནི་འོ་འདི་འགོ་འདི་དབུ་འཛུགས་ཞུ་མཁན་བརྗོད་ར། ད་གཙོ་བོ་ད་དཔེར་ན་ཆ་བཞག་ན་ང་ཚོ་གི་རྒན་ལགས་ཁྱོད་ཚོ་སེ་ར་ལ་ཆོས་ར་འགྲོ་རྒྱུ་ཟེར་བ་རེད་བྱས་ན། ཨ་ནི་གོང་ས་མཆོག་གིས་ཨི་ནོ་གུ་རེ་ཊི་བྱེད་དང་ཨ་འདི་རི་བིན་གཏུབ། ཨ་ནི་འདི་དབུ་འབྱེད་གནང་གི་དང་། འོ་འདི་ནང་བཞིན་ཨ་ནི་འདི་ཨི་ཝེན་ཊི་འདི་ལ་ང་ཚོ་འགོ་བཙུགས་མཁན་འདི་སུས་བྱེད་ཀྱི་རེད་ལབ་ན། ཨ་ནི་བོད་གཞུང་གི་ད་བོད་གཞུང་མ་རེད་ད། Central Tibetan Administration ལབ་དུས་ག་རེ་རེད་ད། བོད་མིའི་སྒྲིག་འཛུགས། བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཨ་ནི་ལས་ཀ་བྱེད་མཁན་སུ་རེད་ལབ་ན། ང་ཚོ་གི་འཕྲོད་བསྟེན་བཀའ་བློན་གྱིས་ཨ་ནི་དབུ་འབྱེད་གནང་གི་རེད། ཆུ་ཚོད་9་པའི་ཐོག་ལ་ལ་ས། ད་ཆུ་ཚོད་9་པ་ནས་འགོ་བཙུགས་པར་དུས་ཚོད་བྲིས་ས། ས་ཆ་བྲིས་ས། ས་ཆ་ག་བ་ལ་རེད་དོ། དུས་ཚོད་ག་དུས་རེད་དོ། ཚང་མ་ཧ་གོ་ས་འོ་འདི་རུ་རེད། Next slide རྫོགས་ཡོད་མ་རེད་ད་ལོ། Next slide. And the students and teachers who are interested can participate in this donation and help others. ལ་ས། ཨ་ནི་སློབ་ཕྲུག་དང་དགེ་རྒན་ཚང་མ་ད་ཨེ་འདྲ་ལ་དངོས་གནས་ཁོ་ར་ད་དོ་སྣང་ཡོད་མཁན་དང་ཨེ་འདྲ་འགྲོ་ད་ཞུ་ཅིག་བྱེད་དགོས་བསམ་པ་ཡིན་ན་ལ་ར། ཨ་ནི་འདི་ལ་ང་རང་ཚོ་འདི་པར་ཊི་སི་པེ་ཊི་བྱེད་ག་ཤོག་ལ་འཛུལ་ཞུགས་བྱེད་རོགས་བྱེད་ལ་ར། ཨ་ནི་ཁྱོད་རང་གིས་ donate the blood, donate blood and save life of others. The abbot of Sera Je will also be there in the camp ལ་ས། ག་ལ་སོ། ཨ་ནི་སོ་སོ་གི་ཁྲག་དེ་སྦྱིན་པ་བཏང་ནས་མི་གཞན་པ་གི་སྲོག་སྐྱབས་ལབ་ར། ཨ་ནི་འོ་འདི་དེ་ག་ལ་སོ། ཨ་ནི་འདི་མ་ཟད་ཨ་ནི་ང་རང་ཚོ་གི་སེ་ར་བྱེས་ཀྱི་མཁན་རིན་པོ་ཆེ་ཡང་ཕ་གི་ལ་ཕེབས་ཀྱི་རེད་ལབ་ལོ། འོ་འདི་འགྲོ་ལ་ཨ་ནི་སུས་ད་འདི་ནོ་ཊིས་བྲིས་མཁན་འདི་སུ་རེད་ལབ་རེད་ཅེ་ན། ཚེ་དབང་རྡོ་རྗེ། Event Secretary འདི་འགོ་ཨེ་འདི་ཡང་མ་ལས་ཀ་བྱེད་མཁན་འདི་གི་སེ་ཀེ་ཊི་རི་ཡིན་ལབ་ལོ། Next slide. ད་ང་ཚོ་འདི་ blood donation destination ག་ཅིག་ཡིན་པ་བྱས། ད་next slide དེ་ལ་ལྟ་ད་ར། ང་ཚོ་ད་ཡང་སློབ་གྲྭ་ནས་བཏང་གོ་ད། སེ་ར་བྱེས་སློབ་གྲྭ་གི་རེད་ད་ལོ། སེ་ར་བྱེས་school, Bylakuppe, February 18, 2021. Notice དེ་ག་རེ་འདུག Green Drive ལ། Green Drive ལ་དེ་ན་གཙོ་བོ་ག་རེ། ང་ཚོ་གི་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལ་རེད་ད་ལོ། This is to inform all students that our school is organizing a green drive to create awareness among the students and the general public about the need to conserve our forests and wildlife as part of the Wildlife Day, World Wildlife Day celebrations on 3rd March. ལ་ས་ག་ལ་སོ། ནོར་གསལ་བསྒྲགས་འདི་ག་རེ་འདུག་ང་ཚོ་གི་ད་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལ་རེད་ད། འདི་གསལ་བསྒྲགས་འདི་གཙོ་བོ་སློབ་ཕྲུག་ད་ང་ཚོ་སློབ་གྲྭ་གི་སློབ་ཕྲུག་དང་སློབ་གྲྭ་ནང་ལོགས་སློབ་ཕྲུག་ཆེད་དུ་ལ་གསལ་བསྒྲགས་འདི་ཡིན་ཟེར། ང་ཚོ་སློབ་གྲྭ་གི་ཨ་ནི་གང་གོ་སྒྲིག་ཞུ་དགོས་རེད་ལབ་ན། ཁོར་ཡུག་སྲུང་སྐྱོབ་ཡིན་པའི་སྐོར་ལ། གཙོ་བོ་མི་མང་གི་དཀྱིལ་མ་ལ་ད། མི་མང་གཅིག་པོ་མ་ཡིན་པ་སློབ་ཕྲུག་ད་སློབ་ཕྲུག་ཁོ་རང་གི་དཀྱིལ་མ་ལ་ཡོད་མ་རེད། གོ་རྟོགས་སྤེལ་ཡས་ཆེད་དུ། གང་གོ་རྟོགས་སྤེལ་ཡས་ཆེད་དུ་རེད་ལབ་ན། ཨ་ནི་ང་རང་ཚོ་གི་ཤིང་ནགས་དང་དེ་ཚོ་forest ར། ཤིང་ནགས་དང་དེ་ཚོ་ཤིང་སྡོང་དང་ཤིང་ནགས་དེ་ཚོ་ཧ་ཅང་གི་གལ་ཆེན་པོ་གང་ཅི་ནས་རེད། དེ་མ་ཟད་ཨ་ནི་ང་རང་ཚོ་གི་འོ་འདི་གི་ནང་ལོགས་ལ་སྲོག་ཆགས་རི་དྭགས་རིགས་ཡོད་ར། འོ་དེ་ཚོ་སྲུང་སྐྱོབ་བྱེད་དགོས་ཡ་གི་ཨ་ནི་ང་ཚོ་གི་གལ་ཆེན་པོ་ཡིན་པའི་སྐོར་ལ། ཨ་ནི་སྲུང་སྐྱོབ་བྱེད་དགོས་ཡ་གི་སྐོར་ལ་ཨ་ནི་ང་རང་ཚོ་གི་འདི་འགོ་བཙུགས་ཀྱི་ཡོད་ལ་ལོ། ད་ལན་དེ་ང་རང་ཚོ་camping འགྲོ་བྱས་ཏེ། ཨ་ནི་འོ་འདི་ག་ཉིན་མོ་འདི་གང་སྲུང་བརྩི་བྱེད་ཆེད་དུ་རེད་ཞུ་བ་རེད་ཅེ་ན། ཨ་ནི་ང་ཚོ་ཨེ་འདྲ་ཡོད། དཔེར་ན་ཆ་བཞག་ན་Father's Day, Mother's Day ཨེ་འདྲ་ཡོད། ཨ་ནི་Teachers Day, Children's Day ཨེ་འདྲ་ཡོད། འོ་འདི་ནང་བཞིན་ང་ཚོ་གི་སྤྱི་ཟླ་3པའི་གི་སྤྱི་ཟླ་January, February, March སྤྱི་ཟླ་3པའི་ཏ་རིག་3ལ་ཨ་ནི་ང་ཚོ་གི་འཛམ་བུ་གླིང་གི་སྲོག་ཆགས་ཀྱི་ཉིན་མོ་ལ་ཡིན་ཅེས་ད་ལོ། Wildlife ཨ་ནི་རི་དྭགས་དང་ཨེ་འདྲ་རི་དྭགས་དང་སྲོག་ཆགས་ཀྱི་ཉིན་མོ་ཅིག་ཡ། འོ་འདི་ལ་ཨ་ནི་ང་ཚོ་འོ་འདི་སྲུང་བརྩི་ཞུ་གི་ཡོད་ཟེར། འོ་འདི་སྲུང་བརྩི་བྱེད་སྟངས་ག་འདྲས་བྱེད་རེད་ལབ་ན་གོ་རྟོགས་སྤེལ་ནི་ཡོད་མ་རེད། འོ་འདི། All students are requested to participate and make a difference to the world. ལ་ས་ཁྱོད་རང་ཚོ་ཚང་མ་འཛུལ་ཞུགས་བྱེད་རོགས་གནང་། ཨ་ནི་ཁྱོད་རང་ཚོ་གི་འཛམ་བུ་གླིང་ལ་ད་difference ལ་ཁྱད་པར་ཅིག་བཟོ་དགོས་རེད་ཟེར་ཏེ་གོ་རྟོགས་སྤེལ་ནི་ཡོད་མ་རེད། ཨ་ནི་for more information ད་དེ་འདི་ལས་མང་ཧ་གོ་ཐུབ་ན་please contact the undersigned ལ་ས་བ་ལ་མི་བྲིས་རྒྱུ་མིང་འདི་ལ་ཨ་ནི་ཐད་ཀར་འབྲེལ་བ་གནང་རོགས་གནང་ཟེར། སུ་རེད་ལབ་ན་མིང་འདི་བསྟན་འཛིན་ཐར་པ་student coordinator རེད་ལོ། ང་ཚོ་སློབ་ཕྲུག་ཁོ་རང་གི་ཡ་མ་གི་འཛིན་བྱེད་མཁན་དེ། ལགས་སོ། Next slide. ད་རྒན་ལགས་ཁྱོད་རང་ཚོ་གཙོ་བོ་འདི་ལ་སོ་ལོ། Notice ཀློག་ཡ་དང་ཨེ་འདྲ་གི་སྐོར་ལ་ར་ས། ཨ་ནི་ངེད་ཀྱིས་འདི་བྲིས་ཡོད། སེ་ར་བྱེས school, February 18, 2021. Notice དེ་ག་རེ་ལབ་ན་ངེད་ཀྱི་དེབ་བརླག་སོང་ལབ་ལོ། Book lost. ད་ག་འདྲས་བྲིས་རེད་ལབ་ན། A book has been lost today in the school auditorium. སློབ་གྲྭ་གི་ང་ཚོ་ཚོགས་ཁང་ལ་ཨ་ནི་ང་གི་དེབ་དེ་བརླག་སོང་དེ་རིང་། དེབ་དེ་ག་རེ། It was a science textbook with brown color bindings with my name on it. ལ་ས་ག་རེ་ལབ་ན་ངེད་ཀྱི་ཚན་རིག་གི་སློབ་དེབ་ཅིག་ཡིན། རྒྱབ་ཤ་དེ་རྒྱ་སྨུག་color ཡོད་མ་རེད། རྒྱབ་ཤ་གི་ཁ་དོག་དེ་རྒྱ་སྨུག་བྱས། ཨ་ནི་དེའི་ནང་ལ་ངེད་ཀྱི་མིང་བྲིས་ཡོད་ཟེར་ཡོ། ཨ་ནི་འདི་ནང་འདི་གང་བྲིས་པ་ལབ་ན་ད། That book was gifted to me by my teacher and it is very dear. ཡང་ན་it is very important to me ལབ་ན་འགྲིག་གོ་ལོ། ག་ལེ་ངེད་ཀྱི་དེབ་འདི་ད་སློབ་དེབ་བྱོས་ར། འོ་འདི་ང་ལ་རྒན་ལགས་ཀྱིས་གསོལ་རས་གནང་རྒྱུ་ཡིན། རྔན་པ་སྤྲད་རྒྱུ་ཡིན། བྱས་ཙང་འདི་ང་རང་ཆེད་དུ་ཧ་ཅང་གི་ད་རྩིས་པོ་དང་ཁ་ལོ་ད་ཧ་ཅང་གི་རྩ་ཆེན་པོ་འགྲོ་གི་ཡིན་འགྲོ། ད་འོ་འདི་དེབ་འདི་ང་ལ་གལ་ཆེན་པོ་དང་རྩ་ཆེན་པོ་ཞིག་ཡིན། བྱས་ཙང་the finder is requested to contact undersigned. ཨ་ནི་བྱས་ཙང་དེབ་ཨེ་འདྲ་ཅིག་རྙེད་པ་འདྲ་ཅིག་ཡིན་ན་འདི་བ་ལ་མིང་བྲིས་རྒྱུ་འདི་ལ་འབྲེལ་བ་གནང་རོགས་གནང་། ཨ་ནི་འདི་གང་བྲིས་པ་རེད་ལབ་ན། A suitable reward is promised ཟེར། གལ་སྲིད་ཀློག་པ་འདྲ་ཅིག་ཡིན་ན་ཨ་ནི་གི་རྔན་པ་ཡང་ཕར་ལ་ཅིག་སྤྲད་ཀྱི་ཡིན་ཟེར་ཡ། ཚུར་ཀློག་རྒྱུ་འདི་གི་རིན་པ་ཅིག་ཕར་སློག་གི་ཡིན། ཨ་ནི་འོ་འདི་བརླག་མཁན་འདི་སུ་རེད་ལབ་ན་བསྟན་འཛིན་ཡིད་དགའ་འཛིན་གྲྭ་10པ་ག་ཅིག་ལོ། ལགས་སོ། ཨེ་འདྲ་འགྲོ་རེད། Next slide. ད་རིང་འཛིན་གྲྭ་དེ་ག་རང་རྫོགས་པ་ཡིན་ལོ། རྒན་ལགས་ཁྱེད་ཚོ་ཐུགས་རྗེ་ཆེ་གནང་། ཨ་ནི་རྒན་ལགས་ཁྱེད་ཚོ་དངོས་གནས་ཁོ་རང་ད་ཤེས་ཀྱི་རེ་བ་ཡོད། གཙོ་བོ་ད་སོ་སོ་དཀའ་ལས་རྒྱབ་ལོ། རྒན་ལགས་ཁྱེད་རང་ཚོ་གཅིག་གཅིག་གཅིག་བྱས་ནས་ཀློག་ཡི་གེ་མང་ཆེ་ཀློག་བསྡད་དགོས་རེད། ཨ་ནི་མང་ང་ཤེས་ཀྱི་རེད། ཨ་ནི་དེ་རིང་འཛིན་གྲྭ་འདི་ང་ཚོ་ཨིན་ཇི་གི་འཛིན་གྲྭ་མཐའ་མ་དེ་ཡིན། ཐུགས་རྗེ་ཆེ་གནང་རྒན་ལགས་ཁྱེད་ཚོ། རྗེས་ལ་རྒན་ལགས་ཁྱེད་རང་ཚོ་དོགས་པ་ཡོད་འདྲ་ཅིག་ཡིན་ན། Please feel free to this one, ask me ལོ། ངེད་ཀྱི་ཁ་པར་ཨང་གྲངས་ལ་འབྲེལ་བ་བྱེད་རོགས། You to use your precious time to speak English. ལོ་རྒན་ལགས། ང་དཔེ་དངོས་གནས་སུམ་དཔེ་དགའ་བོ་བྱུང་།